འཇམ་པའི་རྡོ་རྗེ་རྒྱལ་བ་ཡབ་སྲས་དང་། ཤེས་རབ་སེང་གེ་ཚུལ་ཁྲིམས་དཔལ། འཇམ་དབྱངས་དགེ་འདུན་འཕེལ་དང་བཀྲ་ཤིས། གསོལ་བ་འདེབས་སོ་ལྷུན་གྲུབ་རྣམ་གཉིས། རྒྱུད་ཆེན་གསང་སྒྲུབ་རྒྱ་མཚོ་བརྩོན་འགྲུས། རྡོ་རྗེ་འཆང་དབང་སངས་རྒྱས་རྒྱ་མཚོ། དཀོན་མཆོག་རྒྱ་མཚོ་དཀོན་མཆོག་འཇམ་དཔལ། གསོལ་བ་འདེབས་སོ་དངོས་གྲུབ་རྣམ་གཉིས། སྒྲོལ་མ་བརྩོན་འགྲུས་ལྷུན་གྲུབ་རྒྱ་མཚོ། ངག་དབང་རིན་ཆེན་བློ་བཟང་ཆོས་འཕེལ། ངག་དབང་རྡོ་རྗེ་དྷརྨ་བྷ་དྲ་ལ། གསོལ་བ་འདེབས་སོ་དངོས་གྲུབ་རྣམ་གཉིས། འཇམ་པའི་དབྱངས་དངོས་བློ་བཟང་ཆོས་འཕེལ། མཁས་གྲུབ་ཆེན་པོ་བསྟན་འཛིན་བརྩོན་འགྲུས། བཀའ་དྲིན་མཉམ་མེད་བདེ་ཆེན་སྙིང་པོ། གསོལ་བ་འདེབས་སོ། བློ་བཟང་རྒྱལ་བ་ཀུན་གྱི་ ཐུགས་རྗེ་གཅིག་ཏུ་བསྡུས་མེད་ཡོན་ཏན་བརྒྱན་པའི། རབ་འབྱམས་དཀྱིལ་འཁོར་རྒྱ་མཚོའི་སྤྲོ་བསྡུས། གསོལ་བ་འདེབས་སོ་དངོས་གྲུབ་རྣམ་གཉིས་སྩོལ། བློ་བཟང་རྒྱལ་བའི་ས་བརྒྱད་དང་པོའི་རྗེ། མ་ལུས་ཐུགས་རྗེ་བརྩོན་འགྲུས་ཆེན་པོ། ཐུབ་བསྟན་རྒྱལ་མཚན་འཛིན་མཁས་ དྲིན་ཆེན་གྱི། གསོལ་བ་འདེབས་སོ་དངོས་གྲུབ་རྣམ་གཉིས། རྒྱལ་བ་ཀུན་གྱི་ཡབ་གཅིག་འཇམ་དཔལ། མ་རུངས་གདུལ་དཀའ་མཐའ་དག་འདུལ་བའི་ཕྱིར། འཇིགས་བྱེད་ཁྲོ་བོ་ཆེན་པོའི་སྐུར་བཞེངས། གསོལ་བ་འདེབས་སོ་དངོས་གྲུབ་རྣམ་གཉིས། དེ་ལྟར་འདོད་པའི་བྱང་ཆུབ་སྙིང་པོའི། འགལ་རྐྱེན་བདུད་བཞིའི་གཡུལ་ལས་རྣམ་རྒྱལ། ཞི་རྒྱས་དབང་དྲག་གྲོགས་ཆེན་བརྒྱད་ལ། དངོས་གྲུབ་ཀུན་གྱི་འབྱོར་པ་རབ་རྒྱས། ཐུབ་བསྟན་སྙིང་པོ་ཚེ་རབས་ཐམས་ཅད། འཇམ་དཔལ་དཔའ་བོས་ཇི་བཞིན་རྗེས་བཟུང་། རིམ་གཉིས་ལམ་གྱི་རྟོགས་པ་མཐར་ཕྱིན། སྐུ་གསུམ་གོ་འཕང་བདེ་བླག་ཐོབ་གྱུར་ཅིག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་རྣམ་པར་དག་པ་གསན་སྙམ་པའི་ཀུན་སློང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལེགས་པར་གསལ་བཏབ་ནས་གསན་པར་ཞུ། ད་གསན་བྱའི་ཆོས་འདི་ལ། གཤིན་རྗེ་གཤེད་ཀྱི་རིམ་གཉིས་ཀྱི་མན་ངག་རིམ་གཉིས་ཡོད་མ་རེད། ད་ལྟར་བསྐྱེད་རིམ་བཤད་ཀྱི་རེད། རྫོགས་རིམ་བཤད་ཐུབ་ཀྱི་མ་རེད། རྫོགས་རིམ་དཔེ་ཆ་ཡང་ཡོད་མ་རེད་ལ། དགོངས་ཀྱི་ཡོད་མ་རེད། དེ་ཡིན་ཙང་བསྐྱེད་རིམ་གྱི་ཁྲིད་བཤད་དགོས་རེད། བསྐྱེད་རིམ་གྱི་ཁྲིད་བཤད་པ་དེ་ལ། ད་འདི་ལ། རྡོ་རྗེ་འཇིགས་བྱེད་ཀྱི་ལོ་རྒྱུས་ཞུ་དགོས་རེད་བྱུང་ན། བརྒྱུད་པའི་བླ་མ་ཚོ་ལ་བརྒྱུད་རིམ་དེ་ཞུ་དགོས་རེད་ལ། ཐོག་མ་གི་ལོ་རྒྱུས་རེད་པོ་དེ་ཞུ་དགོས་རེད། ད་རིམ་གཉིས་ཀྱི་ཁྲིད་གསན་པའི་གོ་དུས། ཁྲིད་གསུང་བ་པོ་བླ་མ་ཡང་རྒྱུད་ཀྱི་སྟོན་པ་རྡོ་རྗེ་འཆང་དང་ངོ་བོ་དབྱེར་མེད་པ། སྟོན་པ་རྡོ་རྗེ་འཆང་དུ་མོས་པའི་མོས་པ་བྱེད་ཐུབ་ན་ཡག་པོ་ཡོད་རེད། ཨ་ནི་ང་རང་ཚོ་ཁང་པ་འདི་ཡོད་པའི་རྡོ་རྗེ་འཇིགས་བྱེད་ཀྱི་ཡེ་ཤེས་ཀྱི་རང་སྣང་ལས་གྲུབ་པའི་དག་པའི་ཞིང་ངམ་གཞལ་ཡས་ཁང་དངོས་ཡིན་བསམ་པ་འདྲ་བོ། མོས་པ་བྱེད་དགོས་རེད། ཨ་ནི་ཆོས་ཞུ་མཁན་སློབ་མ་ཚོ་ཡིན་ནའི། རིགས་བརྒྱ་རིགས་ལྔ་རིགས་ལྔ་རིགས་གསུམ་ལ་སོགས་པ་དེ་ནི་བའི་རིགས་ཀྱི་དབྱེ་བས། ཨ་ནི་བའི་དག་པ་ལྷ་ཡི་བའི་འཁོར་ཚོགས་དངོས་ཡིན་བསམ་པ་འདྲ་བོ་དག་པའི་འདུ་ཤེས་བྱེད་དགོས་རེད། དེ་ནས་ཆོས་ཉན་པའི་སྣོད་ཀྱི་སྐྱོན་གསུམ་སྤང་འདུ་ཤེས་དྲུག་ལ་སོགས་པ་བསྟེན་ནས་ཉན་དགོས་རེད། ད་དེ་འདྲའི་གི་བའི་མཐུན་རྐྱེན་འདུ་ཤེས་དེ་ཚོ་ཡག་པོ་ཡོད། ཀུན་སློང་ཡག་པོ་བྱས་གཙོ་བོ་བྱང་ཆུབ་སེམས་དེ་ཀུན་ནས་བསླང་དགོས་ཀྱི་རེད། ད་བའི་གང་ག་ཞུ་དོན་སུ་སྐད་མི་འདུག་དེ་ཡིན་ནའི་སྐྱོན་གསུམ་པོ་སྤང་ཡག་དེ་ལ་སྣོད་ཀྱི་སྐྱོན། སྣོད་ཁ་སྦུབ་པ་ལྟ་བུ་དེ་བྱས་ན་ནི་ཆོས་འབྲེལ་ལ་གཉིད་ཁུག་བསྡད་པ་འདྲ་བོ། བསམ་བློ་ཡན་པ་གཏོང་བསྡད། སྡོད་རྒྱུ་འདི་ནང་ལ་བསྡད། ཨ་ནི་གཞན་དག་དེ་བ་དོན་དུ་བྱ་བ་དེ་རིང་པའི་དེ་བ་རྣམ་སྨིན་རེད་པ་དེ་འདྲ་ག་རེ་བྱུང་བ་དེ་འདྲ་བསམ་བློ་གཏོང་དང་། སེམས་དེ་ཕྱི་ལོགས་པ་བསམ་བློ་གཏོང་བསྡད་ན་ཨ་མཆོག་མ་ཟད་ན་ཁ་སྦུབ་པ་རེད། མ་ཉན་པ་རེད་པ། ཆོས་མ་ཉན་པ་ཡིན་ཙང་ཨ་ནི་སྣོད་ཆས་ཁ་སྦུབ་བཞག་ན་ག་རེ་བླུགས་ནས་དེ་ན་འགྲོ་གི་མ་རེད་པ། ད་ག་ནང་བཞིན་ཆོས་ཀྱི་ཕན་ཐོགས་གི་མ་རེད། ཨ་ནི་སྣོད་ཀྱི་སྣོད་དྲི་མ་ཅན་གྱི་སྐྱོན་ཟེར་ཡ་དེ། ད་སྣོད་ཞབས་བསྡུས་པ་ཟེར་ཡ་དེ་སྣོད་ཁ་ཡར་སློང་བཞག་ཡོད་ནས་ཞབས་ར་ཨི་ཁུང་དོད་དེ་ཡོད་ན། དེ་ན་ག་རེ་བླུགས་བླུགས་འཛག་འགྲོ་གི་རེད། ཕན་ཐོགས་གི་མ་རེད། སྣོད་ནང་ལོགས་ད་འགྲོ་གི་རེད་དེ་འཛག་འགྲོ་གི་རེད་བ། དེ་ག་ནང་བཞིན་ཉན་པའི་སྐབས་དུས་ཉན་རྒྱུ་མ་བླ་མའི་གསུང་ཡ་ཚོ་ཧ་ཡ་གོ་ཨ་མཆོག་ཟེར། ལམ་སང་བརྗེད་བཅུག་ནས་ད་དུས་ལས་དུས་རྩ་ནས་བཤད་རྒྱུ་མེད་པ། དེ་བྱུང་བསམ་གཏོང་ཡ་ཡོད་མ་རེད། དེ་འདྲ་ལ་མ་ཡིན་པ། མ་བརྗེད་པ་འགྲོ། ད་ཡི་གེ་འདྲ་བྲིས་ཐུབ་ནས་ཞེ་དྲག་ཡག་པོ་འདུག་ཁྱེད་རང་ཚོ་ཡི་གེ་ཡག་དྲག་བྲིས་ཐུབ་ཀྱི་འདུག་བ། བཤད་ཚད་བྲིས་དགོས་ཀྱི་མ་རེད། གལ་ཆེ་ཡ་ཆེ་ཡ་བྲིས་ཐུབ་ནས་ཡག་པོ་ཡོད་རེད། ཡི་གེ་རབ་ཏུ་བྱུང་ནས་ཡི་གེ་མ་བྲིས་པ་བྱས། པའི་བླ་མའི་གསུང་ཡ་དེ་པའི་ཚིག་གཅིག་ཏུ་ཨ་མཆོག་ཉན། ཚིག་གི་བདུད་རྩི་འཐུང་བ་བཞིན་ཟེར་བའི་མིག་ཡར་བླ་མའི་ཞལ་རས་ལ་ཡར་ལྟ་དགོས་ཟེར་བ་རེད། ག་འདྲས་གསུང་གི་འདུག་པས་བླ་མའི་ཕ་གིའི་གསུང་སྟངས་ཀྱི་རྣམ་འགྱུར་མཚོན་བྱེད་ནི་ཡིད་ལ་བཞག་ནས་གཟབ་གཟབ་ཉན་དགོས་ཟེར། དེ་ཉན་ནས་ནི་ཕར་ཤག་ལ་སླེབས་ནས་བསམ་བློ་ཡང་གཏོང་། དེ་དཔེ་ཆ་ལ་ཡང་ཀློག་དེ་འདྲ་བྱེད་ཀྱི་ནི་ཡི་གེ་བྲིས་དགོས་མ་རེད། ད་ཡི་གེ་མ་བྲིས་རང་བྲིས་ལ་ནི་དཔེ་ཆ་གང་ག་བོད་ཡིག་རེད། ནི་བོད་ཡིག་ཀློག་བྱེད་ཀྱི་མ་རེད། བྲིས་ཐུབ་པ་དེ་ཡག་པོ་ཞེ་དྲག་རེད། ཁྱེད་རང་ཚོས་བྲིས་ཐུབ་ཀྱི་འདུག་ཨ། འོ་དེ་འདྲ་ཡིན་ཙང་ཨ་ནི་སྣོད་པའི་ཞབས་བསྡུས་པ་འདྲ་བོ་མིན་པ། བླ་མའི་གསུང་བ་དེ་བས་ཡག་པོ་བྱས་སེམས་ལ་ཉར་ཐུབ་པ་བྱུང་ན་ཡག་པོ་ཡོད་རེད། དེ་བྱས། ད་སྣོད་དྲི་མ་ཅན་ཟེར་ཡག་དེ་ཡང་ཤེས་རབ་ཡོད་པ་བླ་མའི་གསུང་བ་ཤེས་རྒྱུ་ཤེས་པ་ཡིན་པ་ལ། ཁོ་ལ་ཀུན་སློང་ལ་དྲི་མ་ཆགས་ནས་སངས་རྒྱས་ཐོབ་ཡག་དང་སེམས་ཅན་གྱི་དོན་སྒྲུབ་ཡག་སྐྱེ་བ་ཕྱི་མ་ཕན་ཆད་ཀྱི་བསམ་བློ་མེད་པ། ཚེ་འདི་ལ་བས་ང་ང་ཏོག་ཏོག་བྱས་བྱས་བྱས་རྙེད་པ་རྙེད་པའི་ཡོང་ཡག་འདྲ་བོ་དང་། ཨ་ནི་བས་དགྲ་འདུལ་གཉེན་སྐྱོང་བྱེད་ཡག་འདྲ་བོ་དང་ཚོང་ཁེ་སྤོགས་བུན་ཆད་བྱེད་ཡག་ཚེ་འདི་འདོད་དོན་སྒྲུབ་ཡག་འདྲ་བོ་དང་། ད་ག་ནང་བཞིན་དེ་ནི་ཡོད་ན་ནི་ཆོས་མ་འགྲོ་བ་རེད། ད་སྐྱེ་བ་ཕྱི་མ་ལ་ལྷ་དང་མིའི་གོ་འཕང་ཐོབ་ཡག་ཅིག་གི་བསམ་བློ་ཡིན་ན་ཆོས་དེ་གཞན་སོང་བ་རེད། ཀུན་སློང་དེ་ལ་སངས་རྒྱས་ཐོབ་འདོད་བྱང་ཆུབ་སེམས་ཀྱིས་ཀུན་ནས་བསླང་དགོས་པ་རེད། དེ་མ་བྱས་ན་ནི་སྣོད་དགོས་པའི་སེམས་དེ་གིས་བཙལ་ནས་སྣོད་ནང་ལ་དྲི་མ་བཙོག་པ་བླུགས་བཞག་ཅིག་ནང་ལ་མ་འོ་མ་འདྲ་ཞོ་འདྲ་ཇི་ལྟར་བླུགས་ནས་ད་དུང་ཁོ་འཐུང་ལོ་གི་མ་རེད། ཕན་ཐོགས་ཀྱི་ཡོད་མ་རེད། ཁོ་དྲི་མ་དེ་གིས་བཙལ་བཞག་པ་རེད། ཁོ་ནང་ལ་བཙོག་པ་ཡོད་ཡིན་ཙང་། ད་སྐྱོན་གསུམ་སྤངས་ནས་ཨ་ནི་ཡོད་པའི་མཚན་ཉིད་ག་འདྲ་ཅིག་དགོས་རེད་ཟེར་ན་ཀུན་སློང་དེ་ཡག་པོ་ཅིག་དགོས་རེད་བ། ཀུན་སློང་ཡག་པོ་ཡོད་ན་ཆོས་ཉན་པ་ཙམ་གྱི་ཕན་ཡོན་ཆེན་པོ་རེད། ཉམས་ལེན་བྱེད་ཐུབ་རུང་མ་ཐུབ་རུང་། ཀུན་སློང་ཡག་པོ་མ་བྱུང་ན་ཉམས་ལེན་བྱེད་ཁ་བྱས་ནས་ཕན་ཐོགས་ཀྱི་མ་རེད་བ། ཀུན་སློང་ཡག་པོ་དགོས་རེད། ང་རང་ཚོ་མི་ལུས་ཐོབ། མི་ལུས་ཐོབ་ན་སངས་རྒྱས་ཀྱི་བསྟན་པ་དང་མཇལ། ཆོས་དང་འཕྲད། དགེ་བའི་བཤེས་གཉེན་གྱིས་རྗེས་སུ་བཟུང་། ད་རེས་པའི་མཐུན་རྐྱེན་པའི་འཛོམས་རྒྱུ་མེད་ན་མ་གཏོགས་ཅིག་འཛོམས་པ་ཡིན་ཙང་ད་བསམ་བློ་གཏོང་ཡ་ལས་ཀ་བྱེད་ཡ་དེ་ལ་མ་གཞི་མཚན་ཆོས་ཀྱི་པའི་ལྟོ་གོས་ཀྱི་ཁུར་བསམ་བློ་གཏོང་བསྡད་ན། ག་གེ་མ་བྱུང་འཇིག་རྟེན་ཕྱི་མ་བསམ་བློ་མ་འཁོར་ན་གེ་ཕན་ཐོགས་ཡོད་མ་རེད། སེམས་ཅན་ཕྱུག་པོས་ཤེས་ཀྱི་རེད། སེམས་ཅན་དུད་འགྲོ་གིས་ཚེ་འདི་བསམ་བློ་གཏོང་ཤེས་པ་རེད། ཚེ་འདི་བསམ་བློ་མ་གཏོང་བ་བྱས་ན་ག་རེ་བྱས་ནས་འགྲིག་འགྲོ་གི་རེད། བསམ་བློ་གཏོང་ནས་ཕན་གི་མ་རེད། སྐྱེ་བ་སྔ་མ་ཚོགས་བསགས་མེད་ན་ཚེ་འདི་ལ་དཀའ་ལས་ཁག་པོ་ཡོང་གི་རེད། ཚོགས་ཅིག་བསགས་ཡོད་ན་བསམ་བློ་གཏོང་དང་མ་གཏོང་ཡོད་མ་རེད། ཚེ་འདི་ག་རེ་བྱས་ནས་ཡག་ཅིག་ཆུད་འགྲོ་གི་རེད། ད་ཕྱི་མ་ཕན་ཆད་ཀྱི་བསམ་བློ་གཏོང་དགོས་རེད། ཕྱི་མ་ཕན་ཆད་ཟེར་ཡ་དེ་ཕྱི་མ་ཕར་འགོ་བཙུགས་ནས་ལྷ་དང་མི་ཡི་གོ་འཕང་ཨ་ཐོག་གཅིག་པོ་བསམ་བློ་གཏོང་རྒྱུ་མ། ཕྱི་མ་པའི་བདེ་འགྲོ་བསམ་བློ་གཏོང་ན་ནི་དེ་རྫོགས་འགྲོ་རེད། ཞེ་དྲག་ཕན་ཐོགས་མ་དང་། ད་འཁོར་བ་ལས་སྒྲོལ་བའི་ཐར་པ་རིན་པོ་ཆེ་ཐོབ་རོགས་བྱས་ན་བསམ་ནས་ཞེ་དྲག་གལ་ཡོད་མ་རེད། འོ་ཕྱི་མ་པའི་ལྷ་མིའི་གོ་འཕང་ཐོབ་པ་ནས་བཟུང་བ་ཅིག་སངས་རྒྱས་མ་ཐོབ་ཀྱི་བར་གྱི་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་བཀོད་ཐུབ་པ་ཅིག་དེ་འདྲ་ཅིག་མ་བྱུང་གི་བར་དེ་ལ་པའི་ཕན་ཐོགས་ཡག་གི་ཆོས་དེ་དེ་རིང་བྱེད་དགོས་ཀྱི་ཡོད་རེད། དེ་ཡིན་ཙང་ཆོས་དེ་སངས་རྒྱས་རང་གིས་གསུངས་བཞག་པ་ཅིག་དགོས་ཀྱི་རེད། སངས་རྒྱས་ཁོ་རང་དང་པོ་བྱང་ཆུབ་རྒྱུ་དུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས། སེམས་ཅན་ཁོ་ནའི་དོན་དག་བསྒྲུབས་ནས་ཨ་ནི་སངས་རྒྱས་པ་རེད། དེ་ཡིན་ཙང་ཁོ་རང་མི་ནས་ཡར་ཕེབས་ས་གི་པའི་སོ་སྐྱེ་བོ་ང་རང་ཚོ་ནང་བཞིན་པའི་མ་དག་པའི་སེམས་ཅན་དེ་ནི་ཡར་འཕངས་བྱས་ནས་ཡར་ཨ་ནི་ཕེབས་པ་ཡིན་ཙང་ཁོང་གི་ཕེབས་ས་གི་ལམ་ཁ་དེ་སངས་རྒྱས་ཀྱིས་མཁྱེན་པ་ནང་བཞིན་ཨ་ནི་གཞན་པ་ཚོས་ཁག་པོ་ཡོད་རེད། ཨ་ནི་སངས་རྒྱས་ཀྱིས་གསུངས་པ་དེ་ལྷོད་ནི་ཡོད་མ་རེད། ཞལ་རྫུན་ནི་གསུང་གི་མ་རེད། མ་མཁྱེན་པ་ནི་ཡོད་མ་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱིས་བྱང་ཆུབ་སྒྲུབ་པའི་ཐབས་སྡེ་སྣོད་པའི་རྒྱུད་སྡེ་མདོ་དང་སྔགས་པའི་གདུལ་བྱ་སོ་སོའི་བསམ་པ་དང་མཐུན་པའི་ཆོས་མང་པོ་ཅིག་གསུངས་ཡོད་རེད། སངས་རྒྱས་ཀྱིས་གསུངས་པའི་ཆོས་ཀྱི་ཉམས་ལེན་བྱེད་དགོས་རེད་ང་ཚོ། ད་སངས་རྒྱས་ཀྱིས་གསུངས་པའི་ཆོས་ཚང་མ་ལོ་པའི་ཆོས་ཕུང་84000་སོགས་མང་པོ་གསུངས་པ་གང་ག་ཚུར་མདོར་བསྡུས་ན་ཐེག་པ་ཆེན་པོ་དང་ཐེག་པ་དམན་པ་གཉིས་སུ་འདུ་བ་རེད། ཐེག་པ་དམན་པ་ཟེར་བ་དེ་ལ་ཐེག་དམན་གྱི་པའི་ཉམས་ལེན་འདྲ་ཅིག་ཐེག་ཆེན་གྱི་དང་པོ་ཉིད་ནས་མ་བྱས་ཐེག་དམན་བྱས་ན་ཡང་། ཁོ་ར་པའི་སངས་རྒྱས་ཀྱིས་གསུངས་པ་ནང་བཞིན་གྱི་ཐེག་དམན་གྱི་ལམ་ལ་ཞུགས་ཐུབ་ན། འཁོར་བ་ལས་གྲོལ་ནས་གཏན་གྱི་བདེ་བ་ཐོབ་ཡག་རེད། མར་ཉམས་ཡག་ཡོད་མ་རེད། བདེ་བ་དེ་བརྟན་པོ་རེད། གཏན་བདེ་རེད། རེད་དེ་ཡིན་ནའི་ཡོན་ཏན་ཡོངས་སུ་རྫོགས་པ་མ་ཐོབ། སྐྱོན་གང་ག་སྤང་རྒྱུ་མ་བྱུང་བ་བྱས། འཁོར་བ་ལས་གྲོལ་ཐུབ་ཅིག་ཡིན་ཙང་། སླར་ཡང་ཐེག་པ་ཆེན་པོ་ལ་ཞུགས་དགོས་མཁན་ཡིན་དུས། ང་རང་ཚོ་དང་པོ་ཉིད་དུ་ཐེག་པ་ཆེན་པོ་ལ་འགྲོ་བཞག་གི་ཡིན་ན། ལས་ཀ་གཅིག་ལ་བྱེད་ཐེངས་གཉིས་མ་དགོས་པ། ཐོག་མ་ནས་ཐེག་པ་ཆེན་པོ་ལ་ཞུགས་དགོས་རེད། ཐེག་པ་ཆེན་པོ་དེ་ལ་ཡང་དེ་ནི་རྒྱུ་ཕ་རོལ་ཏུ་ཕྱིན་པ་ཐེག་པ། འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་གཉིས་ཡོད་རེད། ད་ཕ་རོལ་ཏུ་ཕྱིན་པའི་ཐེག་པ་ལ་ཞུགས་ཀྱི་ཡིན་ན་བྱང་ཆུབ་ཏུ་སེམས་བསྐྱེད། ཕ་རོལ་ཕྱིན་པ་དྲུག་ལ་བསླབ། བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་ནས། པའི་ཡུན་རིང་པོ་ཚོགས་རྒྱ་ཆེན་པོ་གསོག་དགོས་དུས་ཡུན་རིང་པོ་ཞེ་དྲག་འགོར་གྱི་རེད། རེད་དེ་ནས་མཐར་གསང་སྔགས་ལ་ཚུར་མ་ཞུགས་པ། ཕར་ཕྱིན་ཐེག་པ་གཅིག་པོ་གིས་སངས་རྒྱས་ཐོབ་ཡ་ཡོད་མ་རེད། གསང་སྔགས་ངེས་པར་དུ་དགོས་ཀྱི་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པ་ལ་ཡང་ཞུགས་བྱས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡིན་ན། ཨ་ནི་སངས་རྒྱས་ཀྱི་གོ་འཕང་དེ་མགྱོགས་པོ་སྒྲུབ་ཀྱི་ཡོད་རེད། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ཡོད་རེད། ཕར་ཕྱིན་ཐེག་པ་ལ་ཡང་ཚེ་གཅིག་ལུས་གཅིག་དང་ཇི་ལྟར་ཕར་ཚད་བཞག་སྐྱེ་བ་མང་པོ་ཡང་བཤད་ཡ་མ་རེད། བསྐལ་པ་མང་པོ་རེད། བསྐལ་པ་གྲངས་མེད། བསྐལ་པ་ཡང་བའི་གྲངས་ཀ་པའི་ཞེ་དྲག་མང་པོ་རེད། བསྐལ་པ་གྲངས་མེད་གཅིག་ལ་ཡང་ཞེ་དྲག་ཡོད་རེད། གྲངས་མེད་གསུམ་གྱི་ཚོགས་བསགས་དགོས་རེད། ཨ་ནི་གཞི་ནས་ཚུར་གསང་སྔགས་ལ་ཞུགས་ནས་སངས་རྒྱས་དགོས་རེད། དེ་འདྲ་ཡིན་ཙང་ཕར་ཕྱིན་ཐེག་པ་དེ་པའི་མགྱོགས་པོ། སངས་རྒྱས་ཀྱི། ཕར་ཕྱིན་ཐེག་པ་ལས་གསང་སྔགས་ཐེག་པའི་མགྱོགས་པོ་མྱུར་ལམ་གཅིག་རེད། ཁྱད་པར་དུ་འཕགས་པ་གཅིག་རེད། དེ་འདྲ་ཡིན་ཙང་འདི་ནས་རྫོགས་སངས་རྒྱས་སུ་འགྲོ་བ་ལ་ཟབ་མོ་རྡོ་རྗེ་ཐེག་དང་ཕར་ཕྱིན་ཐེག་རྣམ་པ་གཉིས་ཡོད། གསང་སྔགས་ཕར་ཕྱིན་ཤིན་ཏུ་ཁྱད་པར་འཕགས་པ་ཡིན་ནོ་ཞེས་གསུངས་ནས། ད་ལྟ་ཨ་ལི་ལུང་དྲང་མོ་ག་གནང་ཞུ་མ་རེད། དེ་འདྲ་ཅིག་རེད། ད་གསང་སྔགས་ཐེག་པ་ཟེར་མཁན་དེ་ག་འདྲ་རེད། དཔེ་བྱེད་ཀྱི་ཡིན་ན་གསང་སྔགས་ཀྱི་སྒོ་ནས་ཡར་སངས་རྒྱས་ས་ལ་འགྲོ་ཡ་དེ་མགྱོགས་ལམ་རེད། ལམ་ཁ་མགྱོགས་པོ་ཞེ་དྲག་ཡོད་རེད་དེ། ལམ་ཁ་ངན་པ་ཡོད་རེད། གཡང་ལ་ཟག་འགྲོ་ས་ཡོད་རེད། དགྲ་ཇག་པ་ཡོད་རེད། ལམ་ཁ་སྡུག་པོ་ཡོད་རེད། ཡག་པོ་ཅིག་འགྲོ་སྟངས་མ་རེད་ན་མགོ་ལོག་བརྩི་གི་ཡོད་རེད་དེ། ཕར་ཕྱིན་ཐེག་པ་དེ་སྐོར་ལམ་བྱས་ཕར་ཐག་རིང་པོ་ཞིག་སྐོར་ལམ་བདེ་པོ་ཤ་སྟག་ཨ་ཅེ་ལ་འགྲོ་ནས་འགྲོ་བ་ཡིན་ཙང་འགོར་པོ་ཡོད་རེད། རེད་དེ་ཡིན་ནའི་གསང་སྔགས་དེ་ལ་ཡ། ཨ་ནི་གསང་སྔགས་རྒྱུད་སྡེ་བཞི་ཡོད་རེད། བྱ་རྒྱུད། སྤྱོད་རྒྱུད། རྣལ་འབྱོར་རྒྱུད། རྣལ་འབྱོར་བླ་མེད་རྒྱུད་ཟེར་བཞི་ཡོད་རེད། རྒྱུད་སྡེ་རིམ་པ། རྒྱུད་སྡེ་འོག་མ་ཚོ་ལ་ཡ་ཚེ་གཅིག་ལུས་གཅིག་སངས་རྒྱས་འགྲུབ་ཡག་གི་ཐབས་ཡོད་རེད་དེ། པའི་ལོ་སྟོང་ཕྲག་མཛད་པའི་ཨ་ལི་འཆི་མེད་ཚེའི་རིག་འཛིན་སྒྲུབ། ཚེ་རིང་པོ་བཟོ། ཨ་ནི་ལོ་སྟོང་ཕྲག་མཛད་སྒྲུབ། དེ་ནས་ཡང་མཇུག་མ་སླེབས་དུས་པའི་སངས་རྒྱས་ཁ་ལ་ཡང་ཡང་བླ་མེད་ལ་མ་ཞུགས་པ། བླ་མེད་ལམ་ལ་མ་ཞུགས། བླ་མེད་ཐེག་པ་ལ་མ་ཞུགས་པ་སངས་རྒྱས་ས་ཡོད་མ་རེད། གང་ག་ག་རེ་བྱས་ཕར་ཕྱིན་ཐེག་པ་རྒྱུད་སྡེ་འོག་མ་གང་ག་ཐ་མ་ཐ་མ་སངས་རྒྱས་ས་པའི་རྒྱས་འགྲོ་བྱེད་དུས་འགྲོ་ས་འགག་ཉག་ཉག་འདྲ་པོ་དེ་བླ་མེད་རྡོ་རྗེ་གསང་སྔགས་བླ་མེད་ལ་ཞུགས་ནས་འགྲོ་དགོས་ངེས་ཤ་སྟག་ཅིག་རེད། སྤྱིར་བཏང་གསང་སྔགས་རྒྱུད་སྡེ་བཞིའི་རིམ་པ་ཕར་ཕྱིན་ཐེག་པ་དང་ཁྱད་པར་ཡོད་ལུགས་གང་ག་བྱུང་ན་ཤེས་དགོས་རེད། ཤེས་དགོས་རེད་དེ་ང་རང་ཚོས་བཤད་ཐུབ་ཀྱི་མ་རེད་ལ། དུས་ཚོད་ཐུང་ཐུང་རེད། ཤེས་ཐུབ་ཀྱི་ཡོད་མ་རེད། ད་ ཨ་ལི་བླ་མེད་ཐེག་པ་དེ་ལ་ཆ་བཞག་ན་རྒྱུད་སྡེ་བླ་མེད་དུ་དྲག་ཤོས་དགུ་ཤོས་དེ། བླ་མེད་ཐེག་པ་ལ་ཡར་ཞུགས་ནས་དེ་ནི་སངས་རྒྱས་གོ་འཕང་སྒྲུབ་ཡ་དེ་ལ། སྡུག་རུས་ཡག་པོ་བརྒྱབ། མཚན་ཉིད་ཚང་བ་ཞིག་བྱུང་ན་ནི། ཨ་ནི་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་སངས་རྒྱས་ཐུབ་པ་རེད། ང་རང་ཚོ་སྙིགས་མའི་དུས་ཀྱི་ཚེ་ཐུང་ལོ་50 60ཅིག་རེད་བ། དེ་འདྲ་གཅིག་ལ་བའི་ལམ་དུ་ཞུགས་སངས་རྒྱས་ཐུབ་ཡག་གི་མན་ངག་ཡོད་རེད། སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་སངས་རྒྱས་ཡག་དེ། བྱང་ཆུབ་ཀྱི་སེམས་ཕུན་སུམ་ཚོགས་པ་བྱས། སྟོང་ཉིད་རྟོགས་པའི་ཤེས་རབ་པས་སྟོང་ཉིད་ལྟ་བ་ཕུ་ཐག་ཆོད་པ་བྱས། ཞི་གནས་ཀྱི་ཏིང་ངེ་འཛིན་དེ་བརྟན་པོ་ཡག་པོ་ཅིག་བྱས། དེའི་སྒང་ལ་དེ་ནི་གསང་སྔགས་ལ་ཞུགས་ནས་རྩ་ལྟུང་རྩ་ནས་མ་བྱུང་བ་ཅིག་སྒྲུབ་པ་ཉམས་ལེན་བྱེད་ཀྱི་ཡིན་ན། ཨ་ནི་ཚེ་གཅིག་ལུས་གཅིག་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་སངས་རྒྱས་ཐུབ་ཀྱི་ཡོད་རེད། ད་མདོ་བས་དེ་ལ་དབང་པོ་ཡང་རབ་འདྲ་བོ་སྔོན་གྱི་སུ་ན་ཡོད་མཁན་ཡིན་ན། གསང་སྔགས་བླ་མེད་རྡོ་རྗེ་བླ་མེད་ཀྱི་གསང་སྔགས་ལ་བརྟེན་ནས། དགེ་བའི་བཤེས་གཉེན་བསྟེན་ཚུལ་དེ་གཙོ་ཆེ་ཤོས་ཅིག་རེད། བཤེས་གཉེན་ཚུལ་བཞིན་དུ་བཤེས་གཉེན་པའི་དགེ་བའི་བཤེས་གཉེན་བླ་མའི་བཀའ་ཕྲ་མོ་ཙམ་ཡང་བཅག་མ་མྱོང་མཁན་ཅིག་ཡིན་ན་ནི། ལོ་གསུམ་ཕྱོགས་གསུམ་ཙམ་ལ་སངས་རྒྱས་ཐུབ་ཀྱི་ཡོད་རེད། ལོ་གསུམ་ཕྱོགས་གསུམ་ཟེར་དུས་ལོ་བཞི་མ་ཟིན་ཙམ་ཅིག་རེད། ལོ་གསུམ་སྒང་ལ་ལོ་གཅིག་མ་ཟིན་ཙམ་ཅིག་ལ་ཕྱོགས་ཟེར་གི་རེད་ད། ཟླ་བ་གསུམ་བཞི་ཅིག་འོ་དེ་ལོ་གསུམ་ཕྱོགས་གསུམ་བྱས་པ་རེད། ད་དེ་འདྲའི་ཅིག་ལ་བའི་འགྲོ་ལུགས་དེ་བརྩི་ཡོང་དུས། ཞི་གནས་ལྷག་མཐོང་གི་རྟོགས་པ་ཡོད་མཁན། བྱང་ཆུབ་སེམས་ཕུལ་དུ་བྱུང་བ་ཡོད་མཁན། སྟོང་པ་ཉིད་ཡག་པོ་རྟོགས་མཁན། བླ་མའི་བཀའ་དཔེ་བཞིན་སྒྲུབ་མཁན། དམ་ཚིག་ཚུལ་བཞིན་དུ་སྲུང་མཁན་ཅིག་ཡིན་ན་བསྐྱེད་རིམ་ལ་ལོ་འདི་འདྲའི་ཅིག་འགོར་གི་རེད། ད་དེ་ནས་རྫོགས་རིམ་རིམ་པ་ལྔ་པོ་ཙམ་འགོར་ལུགས་འདི་འདྲ་འདི་འདྲ་རེད། སྒྱུ་ལུས་ཐོབ་ཡོང་ན་ཨ་ནི་ཚེ་གཅིག་ལུས་གཅིག་དེ་ནི་སངས་རྒྱས་འགྲོ་གི་རེད། དེ་འདྲ་ཡིན་ཙང་ཁོ་ལ་ས་ཚོད་ཅིག་བརྩི་རྒྱུ་ཡོད་རེད་མ་གཏོགས། དེ་ག་ཚོད་ཀྱི་ལོ་གསུམ་ཕྱོགས་གསུམ་ལ་སངས་རྒྱས་ཟེར་དེ་ག་ཚོད་པའི་སྐད་ཆ་སྙན་པོ་བཤད་བསྡད་པ་མ་རེད། རྗེ་བཙུན་མི་ལ་རས་པ་སྐུ་ཚེ་སྟོད་ལ་སྡིག་པ་ཞེ་དྲག་བསགས་པ་མ་གནང་ན། ལོ་གསུམ་ཕྱོགས་གསུམ་སངས་རྒྱས་ངེས་རེད་དེ། མི་35མཛེས་པའི་ཐོ་རྒྱབ་ནས་བསད་ཟེར་ར་པ་མང་པོ་ཅིག་གནང་ཚར་བ་ཡིན་ཙང་སྡིག་པ་སྦྱོང་ནས་ཨ་ནི་སྐུ་ལས་ཞེ་དྲག་སྐྱོན་དགོས་བྱུང་། ཨ་ནི་མཚམས་དེ་ནས་དེར་ལོ་22སྒྲུབ་པ་བརྒྱབ་ནས་སངས་རྒྱས་པ་རེད། རྗེ་བདག་ཉིད་ཆེན་པོ་ནི་སངས་རྒྱས་རང་རེད། སྔོན་སངས་རྒྱས་ཚར་རེད་དེ། ཁོང་གི་བུ་ཆེན་ཚོས་པའི་སངས་རྒྱས་གོ་འཕང་ཐོབ་མཁན་100ལྷག་ཙམ་དངོས་སློབ་དེ་འདྲ་བྱུང་ཡོད་རེད། ད་དེ་ཚོ་ག་འདྲ་ཡིན་ནི་མེད་ན་ང་རང་ཚོ་ལ་བསམ་བློ་གཏོང་དགོས་རེད། ད་སོ་སོའི་རྩ་ལ་བསམ་བློ་གཏོང་ན། གསང་སྔགས་ཀྱི་དབང་ནི་མང་པོ་ཞུ་ཚར་རེད། བླ་མ་ཡང་མང་པོ་བསྟེན་ཚར་རེད། བླ་མའི་བཀའ་ཡི་ཐོག་བཅག་ཚར་རེད། ད་ག་ནང་བཞིན་གྱི་དམ་ཚིག་དང་སྡོམ་པ་ཡག་པོ་ཅིག་སྲུང་མ་ཐུབ་པ་རེད། ཡིན་ནའི་ཧུར་ཐག་བྱས་ནས་ད་དུང་པའི་བསྐྱེད་རྫོགས་འདྲ་པོ་ཏོག་ཙམ་སྒོམ། བསྙེན་པ་ལས་རུང་འདྲ་པོ་གཏོང་། ཞེ་དྲག་ཞེ་དྲག་ང་ཚོས་པའི་བསྐྱེད་རིམ་རྫོགས་རིམ་སྒོམ་ཤེས་ཀྱི་མ་རེད་དེ། བསྙེན་པ་འདྲ་གཏོང་། ལྷ་བླ་མ་དབྱེར་མེད་གསོལ་བ་རེ་བཏབ་ཉམས་ལེན་བྱེད་ཀྱི་ཡིན་ན། ཚེ་གཅིག་ལ་སངས་མ་རྒྱས་ནས། རྩ་ལྟུང་མ་བྱུང་རོགས་བྱས་ན་སྐྱེ་བ་16ཚུན་ཆད་སངས་རྒྱས་ཀྱི་རེད། རྩ་ལྟུང་མ་བྱུང་བའི་ཐོག་ལ་ཚེ་འདི་ལ་ཉམས་ལེན་གྱི་སྒོམ་ཏོག་རྒྱབ་ཐུབ་ན་ནི་སྐྱེ་བ་16འགོར་གྱི་ཡོད་མ་རེད། སྒོམ་རྩ་ནས་མ་རྒྱབ་པ། རྩ་ལྟུང་མ་བྱུང་བ་ཡིན་ན་ད་ཐག་རིང་ས་དེ་སྐྱེ་བ་16སོང་། སངས་རྒྱས་ཀྱིས་གསུངས་པ་དང་། རྒྱུད་སངས་རྒྱས་ཐོད་པ་ནང་ལ་གསུངས་ཡོད་རེད། མ་བསྒོམས་གྱུར་ཀྱང་ལྟུང་མེད་ན། སྐྱེ་བ་16དག་ནི་འགྲུབ་གསུངས་ཡོད་རེད། ཡང་གཅིག་གོ་དུས་མ་བསྒོམས་གྱུར་ཀྱང་ལྟུང་མེད་ན། དེ་ཡི་སྐྱེ་བ་བདུན་ནི་འགྲུབ་གསུངས་ཡོད་རེད། ལམ་སྒོམ་རྒྱབ་པའི་ཆ་ཉམས་ལེན་མ་བྱུང་ནས་རྩ་ལྟུང་མ་བྱུང་གསུངས་བསྡད་ན། སྐྱེ་བ་བདུན་ལ་སངས་རྒྱས་ཡོང་ཟེར་ཡ། སྐྱེ་བ་16ཚུན་ཆད་སངས་རྒྱས་ཡོང་ཟེར་རིང་ཐུང་གཉིས་གསུངས་ཡོད་རེད། དེ་རིང་ཐུང་གཉིས་དེ། རང་རང་བསོད་ནམས་ཆེ་ཆུང་གི་ཁྱད་རེད། ད་ཡི་དམ་གྱི་བསྐྱེད་རིམ་འདྲ་པོ་ཅིག་ལ་ཡང་བདག་བསྐྱེད་བཏོན་ཡག་པོ་ཅིག་སྒོམ། བྱང་ཆུབ་སེམས་སྒོམ། ཁོ་རང་ནས་བཤད་པ་ནང་བཞིན་མོས་པ་བྱེད། སྔགས་ཞེ་དྲག་ཧུར་ཐག་བཏོན། སྔགས་ཡག་པོ་བཏོན་གྱི་ཡིན་ན་སྡིག་པ་སྦྱང་ཡག་གི་ཁྱད་པར་རེད། བླ་མ་ལྷ་དང་བླ་མ་དབྱེར་མེད་གསོལ་བ་བཏབ་ཡག་པོ་བྱེད་ཀྱི་ཡིན་ན། ཚེ་འདི་ལ་བས་ད་ཡོང་གི་མ་རེད་བ། དེ་སྐྱེ་བ་མང་པོ་མ་ཐོབ་པ་ལ་ནི་སྐྱེ་བ་ཕྱི་མ་དེ་ཞེ་དྲག་ཡག་རུ་འགྲོ་གི་དང་བག་ཆགས་ཁོ་སད་ནས་མགྱོགས་པོ་སངས་རྒྱས་ཀྱི་ཡོད་རེད། རྩ་ལྟུང་བྱུང་བ་ཡིན་ན་ཨ་ནི་རྩ་ལྟུང་བཤགས་པ་བྱེད་ཡག་སོ་མ་ཐུབ་ན། རྩ་ལྟུང་དེ་སྡིག་པ་ཆེན་པོ་ཡིན་ཙང་དམྱལ་བ་ནས་འགྲོ་དགོས་འདུག་ཁག་པོ་རེད། དམྱལ་བ་ནས་འགྲོ་དགོས་བྱུང་ན་ཡང་སྡུག་བསྔལ་དེ་ཆེན་པོ་ཞིག་ཡར་མྱོང་དགོས་རེད། ད་རྩ་ལྟུང་གི་འབྲས་བུ། དམྱལ་བ་ནས་སྐྱེས་ཚར་ན་ཤི་རྒྱུ་ཅིག་ཡོད་རེད། ཚེ་རྫོགས་རྒྱུ་ཅིག་ཡོད་རེད། དང་དེ་རྫོགས་སོང་ན། ཨ་ནི་ཡང་སྐྱེ་བ་ཡག་པོ་བྱེད་ཡ་ལས་སྔ་མའི་བག་ཆགས་ཀྱི་རྐྱེན་གྱིས་ཁེ་བཟང་ཆེན་པོ་ཡོད་རེད། དཔེར་ན། རྩ་ལྟུང་བྱུང་བཞག་པའི་མ་འགྲིག་པའི་ཁྲིམས་འདྲ་པོ་དེ་ཟད་ཚར་རེད། བཙོན་ཁང་ནང་འཛུལ་ཉེས་དག་ཟད་གང་ག་ཚར་རེད། ད་ཁྲིམས་ཚར་ཡོང་དུས་བློས་གཏོང་དུས་སྔ་མ་ནང་བཞིན་ཡང་སོར་ཆུད་བསྡད་པ་ནང་བཞིན། དེ་སྔ་ཡང་སྔ་མ་སྔགས་ཀྱི་དབང་ཞུ་མྱོང་བ་ཡིན་ཙང་རྩ་ལྟུང་གི་ཉེས་པ་དེ་མི་དགེ་བའི་མྱངས་ཚར་ན། ཡར་ཅིག་ཐར་ཡོང་དུས་ཡང་སྔ་མའི་བག་ཆགས་ཀྱི་བས་གཞན་དང་མི་འདྲ་བ་མགྱོགས་པོ་ཅིག་སངས་རྒྱས་ཀྱི་རེད། ང་ཚོ་སྔ་མ་བླ་རྒན་ཚོ་གིས་ཟེར་ཡོང་། བླ་རྒན་ཁ་ཤས་ཀྱིས། ད་ལྟ་ཁོང་དབང་ཞུ་འགྲོ་ག་རེ་བྱེད་བྱ་ཡ་རུ་མ་རེད། ཁོ་རྫུ་འཕྲུལ་བརྒྱབ་ནས། དགེ་སློང་བྱུང་ནས་དབུ་དཀར་ཡོང་གི་རེད། ཕར་ཚུར་ཞུ་ཆོག་གི་རེད་ཟེར་མཁན་ཡོང་། དབང་ཞུ་རྒྱུ་དང་ང་ཉམས་ལེན་བྱེད་རྒྱུ་ལ་ལོ་རྒས་གཞོན་བྱེད་ཡ་ཡོད་མ་རེད། ཕར་ཚུར་སྒུག་བསྡད་ཁ་བྱས། ཨ་ནི་ཚེ་བརྟན་གི་ཡིན་ན་ཤི་འགྲོ་གི་ཡིན་ན་གང་ཤེས། སྔ་མ་དེ་འདྲ་ཟེར་མཁན་ཡོང་། དེ་འདྲ་མ་རེད། ཆོས་ཟེར་མཁན་དེ་ག་དུས་བྱེད་ཐུབ་ནས་པས་སྔ་ས་བསམ་བྱེད་དགོས་རེད། ང་ཚོ་ཆུང་ཆུང་གོང་ན་དེ་འདྲ་ཟེར་མཁན་ལབ་མཁན་ཡོང་། ལབ་མཁན་ཁོ་རང་ཚོ་ནི་དགེ་སློང་ཆུང་ནུ་དབུ་དཀར་བྱུང་ནས་ག་འདྲ་འདྲ་པོ་ཅིག་བྱས་ཡོང་བསམ། ཨ་ནི་ལོ་80་90་བསྡད་ནས་ད་ག་རེད། ཆོས་རྩ་ནས་མ་བྱས་པ་ཆོས་འདྲ་པོ་རེད་ད། གསང་སྔགས་ཀྱི་ཆོས་འདྲ་པོ་རྩ་ནས་མ་བྱས་པ་ཁ་འདོན་དེ་བྱེད་ཁ་བྱེད་ཀྱི་རེད་མི་གཅིག་བྱས་ནས་མ་གཏོགས་དགེ་སློང་ཆུང་སྒུག་བསྡད་ནས་དབང་ཞུ་ཡ་དང་ཉམས་ལེན་བྱས་ཟེར་དུས་མེད་ཟེར་མེད་ཟེར་ཡོང་གི་མི་འདུག་དམྱལ་བ་དང་འགྲོ་དགོས་བྱུང་ནས་ཆོས་མ་བྱས་པ་བས་སྡིག་པ་ཆེན་པོ་བྱས་དམྱལ་བར་འགྲོ་མཁན་ཚོ་དང་གསང་སྔགས་རྩ་ལྟུང་སྦྱོང་དུ་འགྲོ་མཁན་གཉིས་པོ་དེ་ལས་ས་གཅིག་པ་རེད་དེ་འགྲོ་སྟངས་འདྲ་བ་མ་རེད་བ། གཅིག་པོ་དེ་གསང་སྔགས་ཀྱི་ཉམས་ལེན་བྱས་ནས་ཕྱིན་པ་རེད། གཅིག་གསང་སྔགས་གོ་མ་མྱོང་ནས་འགྲོ་བ་རེད། རྗེས་མ་ཐར་ཡོང་དུས་གཅིག་པོ་དེ་ཡར་རྒྱུག་ཡོང་གི་རེད། གཅིག་པོ་ཨ་ནི་གསང་སྔགས་གོ་མ་མྱོང་མཁན་དེ་ཡོང་ཡ་ཟེར་མཁན་མེད་པ། དཔེར་ན་སྔ་མ་འཇམ་པའི་དབྱངས་ཀྱིས་གྲོང་གསེབ་མ་བསོད་སྙོམས་ཕེབས་དུས་ཐེག་པ་ཆེན་པོའི་སྣོད་རུང་མིན་པའི་མི་དབང་པོ་རྟུལ་པོ་འདྲ་པོ་ཅིག་ལ་ཡ། སྟོང་པ་ཉིད་གསུངས་པ་རེད། སྟོང་པ་ཉིད་ཀྱི་དོན་བསྟན་པ་རེད། འཇམ་པའི་དབྱངས་སངས་རྒྱས་འཇིག་རྟེན་དུ་ཕེབས་ཡོང་དུས་འཇམ་པའི་དབྱངས་དེ་སྤྱན་རས་གཟིགས་གང་ག་ཡང་དགེ་སློང་གི་ཚུལ་བཟུང་ནས་འཁོར་ལ་ཡོད་རེད། ཉེ་བའི་སྲས་ཆེན་བརྒྱད་གང་ག་ཡོད་རེད། བྱས་ཙང་དེ་གསུངས་ནས། མི་དེ་གི་སྟོང་པ་ཉིད་ཁོང་ལ་མ་ཆོད་པ་བྱས་པའི་ཞེ་ཐག་ཆོད་ནས་པའི་སྐུར་བ་བཏབ་ནས། ད་ནི་ག་གེ་ཡོད་མ་ལས་རྒྱུ་འབྲས་མི་འདུག་ཆོས་མི་འདུག་སངས་རྒྱས་མི་འདུག་ཟེར་བསམ་ནས་པའི་ཁོ་ལོག་ལྟ་སྐྱེས་ནས། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ལ་ཁོ་ཞེད་ནས་ཁོ་ཤི་སོང་བ་ཁྲག་བྱུང་ནས་ཤི་བ་རེད། མི་དེ་ལོག་ལྟ་བྱས་ནས་ཤི་བ་རེད། དེ་ནས་ཡར་བསོད་སྙོམས་ཡར་ཡོང་དགེ་སློང་ཚོ་ཡར་འཁོར་ཡོང་དུས། ང་རང་ཚོ་མི་ཟེར་མཁན་བཤད་རྒྱུ་མང་པོ་རེད་བ་བྲེལ་བ་ཚོས། འོ་ད་འཇམ་པའི་དབྱངས་ཀྱིས་དེ་རིང་ཆག་སྒོ་སློངས་སོང་། ཁོ་ལ་པའི་ཉན་ཐོས་ཀྱི་ཆོས་ཅིག་བསྟན་གྱི་ཡིན་ན་ཁོ་ཚེ་འདི་ལ་དགྲ་བཅོམ་ཐོབ་ཀྱི་རེད། གོ་བ་ལས་གྲོལ་འགྲོ་གི་རེད། མ་བྱས་པ་བྱས་ཁོས་སྣོད་དང་མ་འཚམས་པའི་ཆོས་ཅིག་གསུངས་ནས་ཁོ་པའི་སྐུར་བ་བཏབ་ཁྲག་གིས་བཅུག་ངན་སོང་པའི་ཅི་གསུངས་ད་ཤི་སྟངས་སྡུག་པོ་བྱུང་བ་རེད། ངན་སོང་འཇིགས་ཡོད་ཀྱི་རེད། འཇམ་པའི་དབྱངས་ཀྱིས་པའི་དུས་རྒྱུན་པའི་མཁས་པ་ཞེ་པོ་ཅིག་ཡིན་ཟེར་བ་རེད། ད་ཁོས་དེ་རིང་པའི་མགོ་ལོག་བརྩི་སོང་ཟེར་ན་ཧ་ལས་ལས་བྱས་ཡར་དགོན་པ་ཡོང་ནས་སྐད་ཆ་བཤད་ནས་ཁོ་ཚོ་འུར་ནས། སྒྲ་གཅིག་གྲགས་ནས་འཇམ་པའི་དབྱངས་ཀྱིས་ལྷུན་གྱིས་སྡུག་མ་སྤེལ་ཚར་བྱས་བྱས་པ་རེད། ཨ་ནི་སངས་རྒྱས་ལ་ཞུ། སངས་རྒྱས་ཀྱིས་འཇམ་པའི་དབྱངས་ཐབས་ལ་མཁས་པའི་དབང་གིས་ཡིན་གསུངས་པ་རེད། ད་དེ་ག་འདྲ་ཡིན་ན་འོ་ན་ཐབས་མཁས་པ་བྱས་ནས་མི་དམྱལ་བ་ནང་ལ་ལྷུང་བཞག་ལས་ག་འདྲ་བྱས་པ་རེད། བཀའ་འདྲི་ཞུས་ཙང་། ཁོ་ལ་ཉན་ཐོས་ཀྱི་ཆོས་བཤད་ན་ཐེག་དམན་གྱི་ཆོས་བཤད་ན་ཁོ་སང་ཉིན་གནངས་ཉིན་ཚེ་འདི་ལ་དགྲ་བཅོམ་པ་ཐོབ་ཀྱི་རེད། དགྲ་བཅོམ་པ་ཐོབ་ནས་ཞི་བའི་དབྱིངས་སུ་འགྲོ་མྱ་ངན་ཁོ་ཤི་ནས་དེ་ནི་པའི་ཟག་མེད་ཅིག་ལ་མཉམ་པར་བཞག་དེ་ནི་ཐེག་པ་ཆེན་པོ་ལམ་ལ་ཡང་ཞུགས་ཐུབ་ཀྱི་མ་རེད། བསྐལ་པ་མང་པོ་འགོར་གྱི་རེད། ད་ནང་བཞིན་གྱི་སེམས་ཅན་གྱི་དོན་རྩ་བ་ནས་ཡོང་གི་མ་རེད། གཉིད་ཁུག་བསྡད་པའི་བཟོ་འདྲ་བྱས། ཨོ། དམན་པའི་མྱང་འདས་དེ་འདྲ་རེད། ཁོ་དེ་རིང་སྐུར་བ་བཏབ་ཐེག་པ་ཆེན་པོའི་ཆོས་ལ་སྐུར་བ་བཏབ་ནས་དམྱལ་བ་ནས་སྐྱེ་འགྲོ་བ་དེ་གས། དམྱལ་བའི་སྡུག་བསྔལ་ཚ་ཐག་ཆོད་ཅིག་མྱོང་ནས་ཕ་རོལ་ཅིག་ལ་ཁོ་དེ་རྫོགས་ནས་ཡར་ཤི། ཤི་ནས་ཡར་མི་ལུས་ཐོབ། ཐེག་པ་ཆེན་པོའི་ཆོས་བྱས། ཨོ། དེ་དགྲ་བཅོམ་པ། ཞི་བའི་དབྱིངས་ལས་མ་ལྡང་བར་དུ་ལ་ཁོ་སངས་རྒྱས་ཐོབ་ཚར་གི་རེད་གསུངས་པ་རེད། དེ་འདྲ་ཡིན་ཙང་། ད་ལྟ་ཡ་ད་སྐད་ཆ་མང་རུ་རེད་མ་གཏོགས་འདི་ཡོང་ང་རྣམ་བཤད་རིགས་པ་ཡིན་པ་ཡོད་ས་ང་དེ་ཡག་པོ་དྲན་མི་འདུག་ཐེག་པ་འདི་ལ་ཐེག་པ་གཞན་ལ་འདི་ལ་རུ་སའི་རྣམ་རྟོག་བདག་འཕེན་པ་གསུང་ཡ་ཅིག་ཤོ་ལོ་ཀ་ཅིག་ཡོད་རེད། བྱང་ཆུབ་སེམས་དཔའ་བས་བྱང་ཆུབ་ཐེག་པ་ཆེན་པོ་ལ་སྐུར་བ་བཏབ་ནས་དམྱལ་བ་སྐྱེ་འགྲོ་ཡ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བར་ཆད་མེད་གསུངས་པ་རེད། ཐེག་པ་གཞན་ལ་རོལ་སའི་རྣམ་རྟོག་བདག་འཕེན་པ་ཟེར་དུས་ཐེག་པ་དམན་པ་ལ་ཞུགས་ནས་རང་སྐྱེས་བུ་བྱེད་ཡག་གི་དགྲ་བཅོམ་ཐོབ་ནས་པས་དགྲ་བཅོམ་པ་ཐོབ་འགྲོ་ཡག་དེ་རྫོགས་པའི་བྱང་ཆུབ་ལ་བར་ཆད་ཡིན་གསུངས་པ་རེད། ཡིན་ཡག་ག་རེ་ཟེར་ན་དམན་པའི་མྱང་འདས་ཐོབ་ཚར་ནས་ཨ་ནི་ཁོ་ཞི་བའི་དབྱིངས་ལ་བཞུགས་ནས་སངས་རྒྱས་ཐོབ་ཡག་དེ་པས་ཞེ་དྲག་གི་པའི་བསྐལ་པ་པས་གཤེགས་ཐུབ་ཡག་ཡོད་མ་རེད། དུས་རིང་པོ་འགོར་འགྲོ་རེད། ཐེག་པ་ཆེན་པོ་ཆོས་གཅིག་ཐོས་ཐོས་ནས་སྐུར་བ་བཏབ་ནས་དམྱལ་བ་ནས་སོང་ན་ནི་ཐོས་པའི་ཕན་ཡོན་དེ་གིས་དམྱལ་བ་དེ་ནས་ཡར་ཐོན་ཡོང་དུས་ལམ་སང་ཐེག་པ་ཆེན་པོ་ལ་ཞུགས་ནས་སངས་རྒྱས་ཐོབ་འགྲོ་གི་ཡོད་རེད། ཆ་ཁོ་འཇོག་གི་ཡོད་རེད། ད་དེ་འདྲས་སོང་ཙང་པས་ང་རང་ཚོ་གསང་སྔགས་ཟེར་མཁན་དེ་དང་མཇལ་བའི་སྐབས་ལ་ཉམས་ལེན་བྱེད་དགོས། འདོན་པ་བཏོན་དགོས། སྒོམ་རྒྱབ་ཏུ་ཧུར་ཐག་པ་ཐག་བྱེད་དགོས་རེད། ཧུར་ཐག་པ་ཐག་བྱས་ནས་རྩ་ལྟུང་གི་རྐྱེན་གྱིས་པས་ངན་སོང་དུ་འགྲོ་ནས་འགྱོད་པ་ཡོད་མ་རེད། མགྱོགས་པོ་ཐར་ཡོང་གི་རེད། རབ་ལ་བྱུང་ན་རྩ་ལྟུང་མ་གོས་པ་ཅིག་ད་མར་འགྲོ་མི་དགོས་པ་ཅིག་རྩ་ལྟུང་མ་གོས་པ་བསྡད་གི་མ་རེད་པ། ཨ་ནི་ག་འདྲ་བྱེད་དགོས་རེད་ཟེར་ན་རྩ་ལྟུང་སོར་ཆུད་དགོས། རྩ་ལྟུང་བྱུང་སོང་ན་ཡང་ཡི་དམ་གཅིག་གི་བསྙེན་པ་ལས་རུང་ཡག་པོ་བྱེད་གཏོང་སྦྱིན་སྲེག་བཀྲ། ཨ་ནི་དུས་དུས་ལ་བདག་འཇུག་རེ་མཛད་ལེན་དང་བདག་འཇུག་རེ་རེ་ལེན་དུས་རྩ་ལྟུང་དེ་དག་ནས་སྡོམ་པ་གསར་པ་ཐོབ་ཡོང་གི་རེད། ཨ་ནི་ཤི་ཁ་ལ་བདག་འཇུག་བྱས་ལེན་ཐུབ་ན་རེད། མི་གཞན་པའི་རྩ་ལ་དབང་ཞུ་ཐུབ་ན་རེད། རྩ་ལྟུང་དག་འགྲོ་གི་རེད། ད་བྱུང་ན་ཕར་ཕྱིན་ཐེག་པ་དང་གསང་སྔགས་ཐེག་པའི་ཁྱད་པར། ཁྱད་པར་དུ་འཕགས་པའི་ཁྱད་ཆོས་ལྔ་དྲུག་ཅིག་ཡོད་རེད། དོན་དག་བྱས་ན་ཁྱད་པར་བརྒྱད་ཁྱད་ཆོས་བཞི་ཡོད། ད་ཚོ་སྔ་ལོགས་ཤེས་དགོས་རེད་དེ། དེ་ངས་བཤད་ནས་ཨ་ནི་གནས་སྐབས་ཀྱི་དགོས་ཡ་མི་འདུག་ད་ཕ་རོལ་ཕྱིན་པ་གསང་སྔགས་རྒྱུད་སྡེ་བཞི་གའི་ནང་ནས་བླ་མེད་ཀྱི་རྒྱུད་དེ་ལ་ཕ་རྒྱུད་མ་རྒྱུད་གཉིས་ཡོད་རེད། ཕ་རྒྱུད་ཀྱི་གསང་བ་འདུས་པ་དང་གཤིན་རྗེ་གཤེད་ཚོ་ཕ་རྒྱུད་རེད། འཁོར་ལོ་སྡོམ་པ་དང་ཀྱེ་རྡོར་དང་། རྣལ་འབྱོར་མ་ཕྱེད་དང་མ་རྒྱུད་རེད། ཕ་རྒྱུད་མ་རྒྱུད་ཀྱི་དོན་དག་དེ། དཀྱིལ་འཁོར་གྱི་གཙོ་བོ་ལྷ་དེ་ཕོ་ཨ་ཡིན་དང་མོ་ཨ་ཡིན་གྱི་ཁྱད་པར་ཡང་མ་རེད། རྒྱུད་དེ་ཁོ་རང་ནི་ཤོད་སྟངས་ཀྱི་ཁྱད་རེད། གསང་བ་འདུས་པའི་རྒྱུད། ལེའུ་18ཡོད་རེད། རྩ་རྒྱུད་ལེའུ། རྒྱུད་དང་རྩ་རྒྱུད་དེ་ལ་རྒྱུད་ཕྱི་མ་ལེའུ་1་རྩ་རྒྱུད་ལེའུ་17ཡོད་རེད། དེ་ནང་ལ་མར་བཤད་སྟངས་བྱས་ཀྱི་སྒྱུ་ལུས་རྩལ་དུ་བཏོན་ཡོད་རེད། པས་གཙོ་བོ་པས་སྒྱུ་ལུས་རང་གི་པས་ཆེད་དུ་མངགས་ནས་གསུངས་ཡོད་རེད། འཇིགས་བྱེད་ཡང་དེ་དང་དེ་བཞིན་རེད། བདེ་མཆོག་དང་ཀྱེ་རྡོར་གྱི་རྒྱུད་ནང་ལ་འོད་གསལ་རྩལ་དུ་བཏོན་ཡོད་རེད། གཅིག་པུ་དེ་ན་འོད་གསལ་ཡོད་རེད། བདེ་མཆོག་ཁོ་ན་ལ་སྒྱུ་ལུས་ཡོད་རེད་དེ་ཁོ་པས་རྩལ་དུ་བཏོན་མ་བཏོན་གྱི་ཁྱད་ཅིག་ཡོད་རེད། ཉམས་ལེན་བྱེད་དུས་འཇིགས་བྱེད་འདོན་མཁན་གྱིས་སྟོང་པ་ཉིད་ཇི་ལྟར་སྒོམ། སྟོང་རྐྱང་བྱས་ཆོས་སྐུ་སྒོམ། འོད་གསལ་སྒོམ་གྱི་ཡོད་རེད། དེ་ག་ནང་བཞིན་གྱི་སྒྱུ་ལུས་སྒོམ། ལོངས་སྐུ་སྒོམ། གསང་འདུས་འདོན་མཁན་གྱིས་འོད་གསལ་སྒོམ་གྱི་ཡོད་རེད། བདེ་མཆོག་འདོན་མཁན་གྱིས་འོད་གསལ་ལ་ཡང་སྒྱུ་ལུས་སྒོམ་གྱི་ཡོད་རེད། གཅིག་ལ་གཅིག་གཉིས་ཆ་ཡོད་པ་འདྲ་འདྲ་རེད་དེ་རྩལ་དུ་བཏོན་ལུགས་ཀྱི་ཁྱད་པར་དེ་ཁ་ཁ་ཅིག་རེད། དེ་ཡིན་ཙང་གསང་བདེ་འཇིགས་གསུམ་ཡ་མ་བྲལ་ཡ་མ་བྲལ་ཟེར་ཡ་དེ་ཉམས་ལེན་བྱེད་སྟངས་ཤེས་ན་བདེ་མཆོག་བྱེད་མཁན་གྱིས་གསང་བདེ་འཇིགས་གསུམ་ཡ་མ་བྲལ་བ་བྱེད་ཀྱི་རེད། འཇིགས་བྱེད་འདོན་མཁན་གྱིས་གསང་བདེ་འཇིགས་གསུམ་ཡ་མ་བྲལ་བྱེད་ཀྱི་རེད། གསང་འདུས་བྱེད་མཁན་གྱིས་ད་ག་བྱེད་ཀྱི་རེད། ད་བླ་མེད་རྒྱུད་དེ་ལ་སྣང་ཕྱོགས་སྒྱུ་ལུས་རྩལ་དུ་བཏོན་ནས་བསྟན་པ་ཕ་རྒྱུད་ཟེར། སྟོང་ཕྱོགས་འོད་གསལ་རྩལ་དུ་བཏོན་ནས་བསྟན་པ་དེ་མ་རྒྱུད་ཟེར་གཉིས་བྱས། ད་ད་རེས་བཤད་ཡ་འདི་ཕ་རྒྱུད་རེད། ཕ་རྒྱུད་དེ་ལ་ཡང་ཞེ་སྡང་ཐབས་རྒྱུད། གཏི་མུག་ཐབས་རྒྱུད། འདོད་ཆགས་ཐབས་རྒྱུད་གསུམ། ཞེ་སྡང་ཐབས་རྒྱུད་ལྟ་བུ་གཤིན་རྗེ་གཤེད་ཀྱི་རྒྱུད་འདི་རེད། གཤིན་རྗེ་གཤེད་འདི་ལ་ཡང་འདི་རེད། གཤེད་དེ་ལ་དམར་ནག་གཉིས། གཤིན་རྗེ་གཤེད་དམར་དང་གཤིན་རྗེ་ནག་པོ་སྟེ་དགྲ་ནག་གཉིས། གཤིན་རྗེ་གཤེད་དམར་དང་ནག་པོ་བྱས། དམར་ནག་གཉིས་བྱས་ན་ནི་ནག་པོ་དེ་ལ་དགྲ་གདོང་འཇིགས་གསུམ་བཞག་གོ། གཤེད་དམར་བྱས་ནག་པོ་དེ་ལ་གཤིན་རྗེ་གཤེད་དགྲ་ནག་བྱས། གཤིན་རྗེ་གཤེད་གདོང་དྲུག་བྱས། གཤིན་རྗེ་གཤེད་འཇིགས་བྱེད་གསུམ་ཡོད་རེད། དམར་ནག་གཉིས་ཡོད་རེད། ཨ་ལི་དང་པོ། ནག་པོ་གཤེད་དམར་རེད། གཤིན་རྗེ་གཤེད་དམར་པོ་གཤེད་དམར་ཟེར་མཁན་དེ་རེད། And the red ones we call Shemar in Tibetan, which just means the red Yamantaka. དེ་ལ་ནག་པོ་དེ་ལ་དགྲ་ནག་དང་གདོང་དྲུག་དང་འཇིགས་བྱེད་གསུམ་ཡོད་རེད། And in the black Yamantaka, there are three the deities, and one is the Vajrabhairava, and other one is the Dongdruk. གཅིག་ག་རེ། འཇིགས་བྱེད། དགྲ་ནག No, other one, the other one is Dranak. Dranak, that means literally the black enemy. And Dongdruk means the one with six faces, and the Vajrabhairava means the great terrifier. གཤིན་རྗེ་དམར་ནག་འཇིགས་གསུམ་ཡོང་ཡག་དེ། གཤིན་རྗེ་གཤེད་དམར་དང་དགྲ་ནག་དང་འཇིགས་བྱེད་གསུམ་བྱས་ན་དམར་ནག་འཇིགས་གསུམ་ཟེར་གྱི་ཡོད་རེད། འཇིགས་གསུམ་ཡོང་ཡག་དེ། ཁྲོ་ཆེ་ཆུང་རེད། འཇིགས་བྱེད་དེ་ཧ་ཅང་གི་ཁྲོ་བོ་ཅན་པའི་ཞེ་པོ་ཅིག་ཁྲོ་བོ་གི་བའི་བཟོ་ལྟ་རེད། ཁྲོ་ཆེ་ཆུང་ཟེར་ལྷ་དེ་ཁྲོ་བསྡད་ཡག་དེ་ཁོང་ཁྲོ་ཟ་ནི་བའི། ཁོང་ཁྲོ་གི་ཁྲོ་བསྡད་པ་མ་རེད། སྙིང་རྗེ་གི་ཁྲོ་བསྡད་པ་རེད། དེ་འདྲ་ཡིན་ཙང་ཁྲོ་ས་དེ། གཤིན་རྗེ་ཕྱི་ནང་གཞན་གསུམ་ལ་ཁྲོས་པ་རེད། འཇིགས་བྱེད་ཕྱི་ལ་ནི། ཅུང་ཟད་ཁྲོས་པ་དང་། ཤིན་ཏུ་ཁྲོས་པ། ཆེས་ཆེར་དྲག་ཏུ་ཁྲོས་པ་གསུམ་གྱི་ནང་ནས་དཔེ་ཆེས་ཆེར་དྲག་ཏུ་ཁྲོས་པ་དེ་འཇིགས་བྱེད་རེད། དེ་ཁྲོ་ས་དེ་གཤིན་རྗེ་གཤེད་ཟེར་བྱས་ཏེ་འཆི་བདག་གཤིན་རྗེ་ལ། ཕྱི་བྱས་ཏེ་འཆི་བདག་གཤིན་རྗེ་འདུལ་བ་རེད། ནང་བྱེད་ཀྱི་ཡིན་ན་ཨ་ནི་གཉིས་སྣང་ཕྲ་མོའི་བདུད་བཏུལ་ནས་སངས་རྒྱས་གོ་འཕང་ཐོབ་ཡག་གི་ཤེས་སྒྲིབ་ཕྲ་མོ་སྤང་བྱ་ཕྲ་མོ་དེ་བཏུལ་བའི་དོན་དུ་ཁྲོ་བ་རེད། དཔེར་ན་གཤིན་རྗེ། འཆི་བདག་གཤིན་རྗེ་ལ་ཁྲོས་བཞག་པའི་འཆི་བདག་གཤིན་རྗེ་འཇིགས་བྱེད་ཀྱིས་བཏུལ་བཞག་པ་དེ་དམ་ཅན་ཆོས་རྒྱལ་རེད། ད་དགོས་ན། འོ་ན་དམ་ཅན་ཆོས་རྒྱལ་འཇམ་པའི་དབྱངས་རེད་ཟེར་གྱི་འདུག་དེ་འཇིགས་བྱེད་ཀྱིས་བཏུལ་དགོས་ལུགས་ག་རེ་རེད་ཟེར་ན། ཐོག་མར་འཇམ་པའི་དབྱངས་མ་རེད། བཏུལ་ཚར་ནས་འཇམ་དབྱངས་ཀྱི་གོ་འཕང་ཐོབ་སོང་བ་རེད། So thus he became an emanation of Manjushri. ཆོས་རྒྱལ་ལ་ཕྱི་ནང་གསང་གསུམ་ཡོད་དེ་རེད། ཡང་ཆོས་རྒྱལ་ཕྱི་ནང་གསང་གསུམ་ཡོད་ཙང་ད། དེང་སང་ཡི་དྭགས་ཀུན་གྱི་སྡེ་དཔོན་ཆོས་རྒྱལ་དེ་དང་ཆོས་རྒྱལ་ངོ་བོ་གཅིག་པ་འདྲ་པོ་བྱེད་རེད་དེ། སྔོན་བྱུང་ལོ་རྒྱུས་ཀྱི་དབང་དུ་བྱས་པ་རེད། ད་བཏུལ་ཚུལ་བྱེད་ཀྱི་ཡིན་ན། གཤིན་རྗེ་ཆོས་རྒྱལ་དེ་འཕེན་བྱེད་མི་དགེ་བས་འཕེན། རྫོགས་བྱེད་དགེ་བས་རྫོགས་བསྡད་པའི་ཡི་དྭགས་ཀྱི་རྒྱལ་པོ། སྐྱེ་ས་དེ་ད་ལྷོ་ཕྱོགས་གཤིན་རྗེ་གྲོང་ཁྱེར་ས་འོག་རིམ་པ་བདུན་གྱི་འོག་ལ་གཤིན་རྗེ་གི་ཡབ་གཤིན་རྗེ་དུག་སྦྲུལ་ནག་པོ་ཡིན་པ་ཡོད། གཅིག་གི་ཡབ་ཡུམ་གཉིས་ཀྱི་བུ་ལ་འཁྲུངས་ནས། དེ་བས་སྲིད་པ་གསུམ་ནང་ལ་བས་ང་ཆེ་ང་ཐུབ་ཟེར་མཁན་གང་ག་དབང་དུ་བསྡུས་པས། དྲེགས་པ་ཅན་གྱི་བས་ཞེ་དྲག་གི་བྱས་ནས་བས་གཞན་ལ་གནོད་པ་ཆེན་པོ་བྱས། ས། ཁོ་རང་གི་བས་རྫོང་གི་བཟོ་འདྲ་པོ་ཅིག་ནམ་མཁའི་དབྱིངས་དུ་བ་ཅིག་ལ་ཡང་བས་གྲོང་པ་འདྲ་པོ་ཅིག་སྤྲུལ། ཁོ་རང་སྡོད་ས་ལྟེ་བ་དེ་མི་གི་རྒྱ་མཚོའི་འོག་གི་ལྷོ་ཕྱོགས། སྒོ་མེད་ལྕགས་མཁར་16་ལྕགས་མཁར་སྒོ་མེད་པ་ལྕགས་མཁར་16་གི་དབུས་མ་དེ་ཁོ་རང་གི་ཕོ་བྲང་ལྕགས་མཁར་16་རེད། དེ་འདྲ་བྱས་ནས་སྲིད་པ་གསུམ་ལ་གནོད་ནས་སུས་ཀྱང་ལག་མ་འཁེལ་མཁན་ཅིག་བྱུང་དུས་ཨ་ནི་རྡོ་རྗེ་མཆེད་ཀྱིས་བཏུལ་བ་རེད། དུས་ལ་བབ་ཡོང་དུས་དུས་ལ་མ་བབ་བར་དུ་བཏུལ་ཡ་ཡོད་མ་རེད། མང་པོ་བཤད་བསྡད་ན་ཉི་མ་ཁ་ཤས་ལ་ཚར་གི་མ་རེད། གང་ག་ངས་དྲན་གི་ཡོད་མ་རེད། རེད་དེ་ད་མདོར་བསྡུས་མདོར་བསྡུས་སྨོས་བྱས་ན་ཨ་ནི་དུས་ལ་བབ་ཡོང་དུས་འཇམ་པའི་དབྱངས་ཀྱིས་རྡོ་རྗེ་འཇིགས་བྱེད་ལ་སྤྲུལ་ནས། པའི་ལྷོ་ཕྱོགས་གཤིན་རྗེ་གྲོང་ཁྱེར་ལ་ཕེབས་ནས་ཞབས་16་གིས་ལྕགས་མཁར་སྒོ་མེད་16་མནན་ནས་ཨ་ནི། བཞད་པ་ཆེན་པོ་བརྒྱད་ལ་སོགས་པ་བསྒྲུབས་ནས་བཏུལ་བ་རེད། དེ་ནས་བཏུལ་ཚར་ཚར་ནས་ཨ་ནི། རང་རང་གི་སྲོག་གི་སྙིང་པོ་ཕུལ། ཨ་ནི་སངས་རྒྱས་སོང་། གང་ག་ལོ་སངས་རྒྱས་གོ་འཕང་ལ་བཀོད་ནས་དེ་ནི་དམ་ཅན་ཆོས་རྒྱལ་ཁོང་ཚོའི་ངོ་བོ་སངས་རྒྱས་འཇམ་པའི་དབྱངས་ཀྱི་གོ་འཕང་ལ་བརྙེས། རྣམ་པ་ལ་བསྟན་པ་སྲུང་བའི་སྲུང་མ་འཇིགས་བྱེད་ཀྱི་བཀའ་སྲུང་བྱས་ནས་འོང་བས། ཞེས། འདུག་སེ་དམ་ལ་བཏགས་ཡག་དེ་ད་བཏུལ་སྟངས་དེ་འདྲ་རེ་བ་བྱུང་ཡོད་རེད། ད་ཕྱི་ནང་གསང་གསུམ་སྐད་ཆ་མང་པོ་ཡོད་རེད་ཡ། གསང་བ་གཅིག་ཡིན་ན་རྩ་དབུ་མ་རོ་རྐྱང་གསུམ་པོ་དེ་གཤིན་རྗེ་དང་སྦྱར་ནས་བཤད་ལུགས་ཡོད་རེད། རོ་རྐྱང་གི་རླུང་དེ་དབུ་མའི་ནང་དུ་བཅུག་ནས་གཤིན་རྗེ་བཏུལ་ལུགས་ཀྱི་གསང་བའི་དོན་གཅིག་ཡོད་རེད། ནང་གི་དོན་དག་བཤད་ཀྱི་ཡིན་ན་སངས་རྒྱས་ཁ་ལ་ཁ་ལ་ཉོན་མོངས་པའི་ཤེས་བྱའི་སྒྲིབ་པ་ཕྲ་མོ་བདུད་བཞི་ཕྲ་མོ་བཅོམ་པ་དེ་འོ་དེ་ནི་གཤིན་རྗེ་བྱས་ནས་ནང་གི་བཏུལ་ལུགས་བཤད་རྒྱུ་ཡོད། ད་ང་ཚོ་མཐའ་ཆོད་ཡ་གཅིག་དང་སེམས་ལ། ཤེས་ཐུབ་ཡ་ཡོད་མ་རེད། སངས་རྒྱས་ཀྱི་གསང་བ་བསམ་གྱིས་མི་ཁྱབ་པ་ཡིན་ཙང་ཨ་ལི་ར་རིང་ཟེར་རེ་བོ་བྱས་ནས་དེ་འདྲས་བྱས། ད་འཇིགས་བྱེད་དེ་བས་ཁྲོས་པ་ལས་ཀྱང་ཆེས་ཆེར་ཁྲོས་པ་ཡིན་ཙང་། རྡོ་རྗེ་འཇིགས་བྱེད་མཐོང་ཙང་ཅིག་ཁྲོ་བོ་བཞིན་གྱི་ལག་ཆ་ཆོ་རེ་གསུངས་ཡོད་རེད། རྡོ་རྗེ་འཇིགས་བྱེད་མཇལ་གི་ཡིན་ན་ཁྲོ་བོ་ཆེན་པོ་དཔེ་རྫིག་པོ་གང་མི་ཚད་ང་ཁྲོ་སྲིད་ངན་ཚོ་ཡིན་ནའི་ཞལ་ཐག་གིས་ཆོད་ནས་ལག་པ་ནང་གི་ལག་ཆ་ཡི་ཤོར་འགྲོ་ཡག་གི་པས་ད་དེ་ག་ཙིག་གི་ནུས་པ་ཅིག་ཡོད་རེད་གསུང་གི་ཡོད་རེད། ད་རྡོ་རྗེ་འཇིགས་བྱེད་དེ་དུས་རྒྱལ་བ་རྡོ་རྗེ་འཆང་གི་ ད་ལྟ་ང་ཚར་མ་སོང་། ད་ཚར་མ་སོང་། ཕྱི་ནང་གསང་གསུམ་འགྲིག་སོང་བས། ད་སངས་རྒྱས་ཀྱི་པའི་རྒྱལ་བ་རྡོ་རྗེ་འཆང་གི་རྡོ་རྗེ་འཇིགས་བྱེད་ཀྱི་རྒྱུད་ཕྱི་དར་གསུང་བསྟན་པ་དར་ཐུགས་སུ་བྱུང་ཡོད་རེད་པ་སྔས་མ། ད་བར་སྐབས་ཅིག་ལ་རྒྱ་གར་ལ་ནུབ་པ་རེད་ཡང་། རྒྱ་གར་ལ་པའི་ཐེག་པ་ཆེན་པོ་གི་པའི་བསྟན་པ་ལ་དམག་རྒྱབ་དམག་ལན་གསུམ་བྱུང་། དགེ་སློང་བསད། གཙུག་ལག་ཁང་བསྲེགས། ཆོས་དཔེ་ཆ་མེ་སྲེག་གཏོང་དེ་རེ་བྱས་ནས་བསྟན་པ་ཐེག་ཆེན་གྱི་བསྟན་པ་ནུབ། མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་གཉིས་ཀྱིས་ཨ་ནི་གཞི་ནས་སུས་ཕྱེ། ད་འཇིགས་བྱེད་ཀྱི་རྒྱུད་དེ་མ་བྱུང་གོང་ལ། སློབ་དཔོན་ལ་ལི་ཏ་བཛྲ་གིས་སུས་ཕྱེ་བ་གནང་བ་རེད། རུས་པའི་རྡོ་རྗེ་ཟེར་གི་རེད་ལ་ལི་ཏ་བཛྲ་ཟེར་དུས། ད་ལ་ལི་ཏ་གིས་འཇམ་དཔལ་མཚན་བརྗོད་ནང་ལ་རྡོ་རྗེ་འཇིགས་བྱེད་འཇིགས་པར་བྱེད་ཟེར་ཡག་ཅིག་ཡོད་ཡིན་ཙང་ད་རྡོ་རྗེ་འཇིགས་བྱེད་ཟེར་མཁན་དེ་ག་འདྲ་ཅིག་ཡིན་ན་རྩད་གཅོད་རྒྱུ་ནི་རྩ་བའི་རྒྱུད་རྩ་རྒྱུད་ཡོད་མ་རེད་རྒྱ་གར་ལ། ད་དེ་མེད་ཙང་དེ་འཚོལ་ག་ཕྱིན་ནས་མཁའ་འགྲོའི་ཡུལ་ལ་ཆེད་ཕེབས་ནས། ད་ལམ་ཁ་ལ་སྐུ་མཉེལ་པོ་ཞེ་དྲག་བྱུང་བར་ཆད་ཆེན་པོ་ཞེ་དྲག་བྱུང་ཡོད་རེད་དེ་ཁོང་བར་ཆད་ཚང་མ་ལས་གྲོལ་ནས་མཁའ་འགྲོ་ཡུལ་ལ་ཕེབས་པ་རེད། མཁའ་འགྲོ་ཡུལ་ལ་ཕེབས་ནས་ནི་བཤད་ལུགས་ར་བོ་གཅིག་ལ་ཞག་པོ་བདུན་ལྷ་ཁང་ནང་ལ་བཞག་ནས་འཇིགས་བྱེད་ཀྱི་རྒྱུད་དེ་ན་ཁྱོད་རང་བློ་ལ་ག་ཚད་བཟུང་བ་དེ་ཁྱེར་སོང་དཔེ་ཆ་བསྐུར་གི་མེད་ཟེར་བ་རེད་པ་རེད། ད་ག་རེ་ནས་དབང་ལུང་མན་ངག་གང་ག་བ་ད་དེ་བ་ནས་ཞུ་ཡོང་ནས་དབང་ལུང་ཞུ་ས། ད་ཡེ་ཤེས་ཀྱི་མཁའ་འགྲོ་མ་རེད། རྡོ་རྗེ་རོ་ལངས་མ་རེད། འཇིགས་བྱེད་ཀྱི་ཡུམ་ཡིན་རྒྱུ། རེད་དེ་དེ་འདྲས་བྱས་ཚུར་ཕེབས་ཡོང་སྐུ་ལས་མང་པོ་བྱོན་རྒྱ་གར་ལ་འཇིགས་བྱེད་ཀྱི་དར་རེད་དེ། རྒྱུད་དེ་ལ་རྒྱུད་རྟོག་པ་བདུན་པ་དང་རྟོག་པ་གསུམ་པ་གཉིས་ཁོང་གི་བློ་ལ་ཟིན་པ་ཡིན་པ་རེད། ཚུར་ཁོས་དེང་སང་ཡོད་རེད། དཔེ་ཆ་ཡོད་རེད། ད་རྒྱ་གར་ནས་ཚུར་བོད་ལ་བསྒྱུར་ཡོང་མཁན་དེ་ལ་ར་ལོ་ཙཱ་བ་རྡོ་རྗེ་གྲགས་པ་བྱས་བོད་པའི་མི་རེད། And the one who actually brought this teaching to Tibet was a great translator, Ralo Tsawa, a Tibetan. སྐྱོ་འོད་ཀྱི་འབྱུང་གནས་ཟེར་གཅིག་ཡོད་རེད། No. སྐྱོ། No, no. འོད་ཀྱི་འབྱུང་གནས། And there was another master, Oet Jungne. He also was responsible for bringing this teaching to Tibet, to the land of snow. འདིར་ཅོག་རོ་ཤེས་རབ་ཟེར་མཁན་གཅིག་ཡོད་རེད། And there was another master, Chokdrul Sherab. He also brought this teaching to the land of the snows. མལ་ལོ་བློ་གྲོས་གྲགས་པ་ཟེར་གཅིག་རེད། And another master, Melo Lodrita, he also brought this teaching. མལ་ལོ་བློ་གྲོས་གྲགས་པ་བདེ་མཆོག་གི་བླ་བརྒྱུད་ནས་བཞུགས་ཡོད་མཁན་དེ་རེད། And Melo Lodrita, you find him in the long lineage of the Chakrasamvara. གཉོས་ལོ་ཙཱ་བ་ཡོན་ཏན་གྲགས་པ་ཟེར་མཁན་གཅིག་ཡོད་རེད། And another translator, Nyoe Lotsawa, he is also one who brought this teaching to Tibet. ལོ་ཙཱ་བ་ཆེན་པོ་མི་འདྲ་བ་ལྔ་གིས་རྒྱ་གར་ནས་ཆོས་ཞུས་ནས་པའི་འཇིགས་བྱེད་ཀྱི་གདམས་ངག་ཚུར་བོད་ལ་བསྣམས་ཡོང་མཁན་ལྔ་བྱུང་བ་རེད། So, in fact, there were five great translator masters who brought this teaching to Tibet. གྲགས་ཆེ་བ་རེད་པ་དེ་ལྔ་རེད། ལྔ་ཡོད་པའི་ནང་ནས་ང་རང་ཚོས་ད་འདི་ འཇིགས་བྱེད་དེ་ལ་འཇིགས་བྱེད་ལྷ་ལྔ་མ། ལྷ་དགུ་མ། ལྷ་13་མ། ལྷ་17་མ། ལྷ་49་མ། འོ་དེ་འདྲ་ཡོད་རེད། འཇིགས་བྱེད་དེ་ལ། ད་རང་ལུགས་དེ་རྭ་ལོ་ཙཱ་བ་རྡོ་རྗེ་གྲགས་ཀྱི་བརྒྱུད་པ་དེ་རེད། རྭ་ལོ་རྡོ་རྗེ་གྲགས་ནི་བརྒྱུད་པ་དེ་ཡིན་ཙང་། དེའི་དབང་དུ་བྱས་ན་རྡོ་རྗེ་གྲགས་པ་དེ་དཔེ་འཇིགས་བྱེད་ཀྱི་གྲུབ་ཐོབ་ཆེན་པོ་ཞེ་པོ་ཅིག་རེད། གཞན་དང་མི་འདྲ་བ་ཅིག་རེད། དེ་ནི་བརྒྱུད་པ་དེ་ལ་ཡང་དེ་ལ་གསར་རྙིང་གཉིས་ཡོད་རེད། So the present teaching then is based on the tradition of this great master, གསར་རྙིང་གཉིས་ཀའི་ཚིག་མ་རེད། གསར་རྙིང་གསུམ་ཡོད་རེད། རྭ་ལུགས་ཀྱི་དེ། རྭ་ལོ་ཙཱ་བ། གསར་པ། བར་མ། རྙིང་མ། བར་མ། གསར་མ་ཟེར་གསུམ་ཡོད་རེད། རྭ་ལོ་ཙཱ་བ་སྔན་ཆད་ཡར་ཅིག་ཕེབས། འཇིགས་བྱེད་ཀྱི་ཆོས་སྐོར་ཞུ་མར་ཕེབས་ཏོག་བཞུགས། ཡང་བླ་མ་ག་རེ་ཟ། ལམ་ལབ་དང་ཐུག་ལམ་ལབ་ཀྱི་པའི་ཡི་དམ་ཕུར་བུ་གི་སྒོ་ནས་མཐུ་ཞེ་པོ་ཅིག་བརྒྱབ་ནས་རྭ་ལོ་ཙཱ་གི་ཁ་གཏད་མ་ཆོད་པའི་བཟོ་འདྲ་ཅིག་གནང་ནས་ཡར་ཕེབས་འགྲོ། ཡང་བསྐྱར་དུ་ཕེབས་འགྲོ། ཆོས་ཅིག་ཞུ་ཤ་བྱས་ནས་ཚུར་ཕེབས། དེ་འདྲ་བྱས་ཙང་རྭ་ལོ་ཙཱ་བ་སྐུ་ཚེ་ལོ་150་བཞུགས་པ་རེད། ཨ་ནི་ལམ་ལབ་ཡང་ཕར་བསྒྲལ། བླ་མ་མང་པོ་བསྒྲལ་ཚར་རེད་ཁོང་གིས། ཨ་ནི་ཁོང་གི་སྐུ་ཚེ་སྟོད་སྨད་བར་གསུམ་གྱི་པའི་ཆོས་འཁོར་བསྐོར་ལུགས་ཀྱི་ཁྱད་བྱས་ནས་རྙིང་མ་བར་མ་གསར་མ་གསུམ་ཡོད་རེད། ད་ང་རང་ཚོའི་རྗེས་སུ་འབྲང་ས་དེ་རྭ་ལུགས་ཀྱི་རྭ་ལུགས་གསུམ་ཡོད་ས་རྭ་གསར་མ་རེད། ད་རྭ་གསར་མའི་སྒང་ནས་རྭ་ལོ་ཙཱ་བ་ནས་བླ་མ་བྱས་ན་ལ་རྭ་ལོ་ཙཱ་བ་ལར་ཆོས་རབ། རྭ་ཡེ་ཤེས་སེང་གེ། མོང་སེང་གེ། རྗེ་བཙུན་རྒ་ལོ། རོང་པ་ཤེར་སེང་། བླ་མ་ཡེ་ཤེས་དཔལ་བ། ཆོས་རྗེ་དོན་གྲུབ་རིན་ཆེན། བླ་མ་དྲུག་གི་ཐོག་ལ་ཨ་ནི་རྗེ་རིན་པོ་ཆེ་ལ། རྗེ་རིན་པོ་ཆེ་བདུན་པ་དེ་རྭ་ལུགས་ནས་བརྩིས་ན། བླ་མ་དྲུག་ནང་། བླ་མ་བདུན་ཡོད་དེ་བར་དུ་རྭ་ལོ་ཐེབས་པས། ད་རྗེ་རིན་པོ་ཆེ་གི་བླ་མ་དེ་ཆོས་རྗེ་དོན་གྲུབ་རིན་ཆེན་རེད། སྐུ་ན་ཆུང་ཆུང་སྒང་ནས་རེད། རྗེ་རིན་པོ་ཆེ་ཧ་ལམ་དགུང་ལོ་3་ཙམ་སྒང་ནས་དབང་ལུང་མན་ངག་གསན་པ་མེད་འགྲོ། གཞན་དང་མི་འདྲ་བ་བྱུང་ཡོད་དང་རྗེ་རིན་པོ་ཆེ། ད་དེ་ནས་ཡར་བོད་ལ་ཕེབས་ནས་གཞི་ནས་དོགས་གཅོད་རིལ་བུ་གནང་ནས་མཇུག་མ་རྗེ་རིན་པོ་ཆེ་གི་པའི་འཇིགས་བྱེད་དེ་ལ་ཡང་རྒྱུ་ལ་ལི་ཏ། རྒྱ་གར་གྱི་བླ་མ་ཐོག་མ་དེ་ཞུ་ནས་ལ་ལི་ཏ་བཛྲའི་གཞུང་དང་བསྟུན་ནས་རྭ་ལུགས་དང་ཡང་ཏོག་ཙམ་མ་འདྲ་ཙམ་ཅིག་ཡོད་རེད་དེང་སང་། ད་དེ་ལ་མན་ངག་ཕྲན་བུ་མི་འདྲ་ཡ་དེ་བླ་མ་རོལ་པའི་རྡོ་རྗེ་ལ་ལི་ཏ་བཛྲ་རང་ལ་ཁུངས་གཏུགས་ནས་རྒྱ་གཞུང་རང་ལ་ཁུངས་གཏུགས་བྱས་པས། རྗེ་རིན་པོ་ཆེ་གི་གསུང་རབ་ཚང་མ་ལ་བའི་གཟིགས་སྟངས་གཞན་དང་མི་འདྲ་བ་ཅིག་ཡིན་ཙང་ཁུངས་དག་ཅིག་བཟོ་བ་གནང་རེད། རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་དངོས་སུ་བསྟན་ནས་པའི་དབང་གཅིག་བསྐུར་ཡོད་རེད། དབང་བསྐུར་མན་ངག་གནང་བརྒྱུད་ཞེས་འཇམ་པའི་དབྱངས་ཀྱིས་ཡང་བླ་མ་གཅིག་གནང་ཡོད་རེད་རྗེ་རིན་པོ་ཆེ་ལ། དེ་འདྲ་ཡིན་ཙང་ད་རྭ་གསར་མའི་ཐོག་ལ་རྗེ་རིན་པོ་ཆེ་གི་ལུགས་སྲོལ་དེ་ནས་བཟུང་བ་པའི་འཇིགས་བྱེད་དེ་ཁུངས་དག་རུ་ཕྱིན་པ་རེད། དཔེ་ཞེ་དྲག་གི་ཡག་རུ་ཕྱིན་པ་རེད། ང་རང་ཚོའི་འདོད་པ་དེ་ཡ་དེ། རྒན་མ་ཚོ་ལ་སྐྱོན་དུ་ཡོད་མ་རེད་དེ་སྐྱོན་མེད་ནས་ཁོ་ར་ཡོད་པ་དེའི་ཐོག་ལ་ཨ་ནི་རྗེ་རིན་པོ་ཆེ་གིས་པའི་དེ་ལ་ལེགས་ཆ་མང་པོ་ཡར་སྣོན་མ་བསྐྱོན་ནས་ཡག་རུ་གཏོང་ཡོད་རེད། ད་དེ་ཚོའི་ཞལ་གྱི་འཁོར་ཚུལ་སོགས་མི་འདྲ་ཡག་གི་ཐོག་ལ་རྗེ་རིན་པོ་ཆེ་གིས་ཁུངས་གནང་ཡག་དེ་ཚོ་ལྟ་དགོས་ན་གསུང་ཐོར་བུ་ནང་ལ་ཡོང་། རྗེ་རིན་པོ་ཆེ་གསུང་ཐོར་བུ་ནང་ལ་ཡོད། ད་དེ་ཚོ་ཨ་ལི་གནས་སྐབས་ལྟ་དགོས་མཁན་དང་ལྟ་མཁན་རག་གི་མ་རེད། ཨ་ལི་བོད་སྐད་མ་ཤེས། ཁོ་ཚོས་ནི་བོད་སྐད་མ་ཤེས་པ། ད། བྱུང་ན་ནི་རྒྱུད་སྡེ་བཞི་ཆར་ལོག་གི་འགྲོ་སྟངས་རེད། གསང་སྔགས་ཀྱི་སྤྱི་ལ་རྣམ་གཞག་གོ་བ་ཡག་པོ་ཆགས་དགོས་རེད། ད་ཨ་ལི་འཇིགས་བྱེད་ཀྱི་དབང་དུ་བྱེད་ཀྱི་ཡིན་ན་རྡོ་རྗེ་འཇིགས་བྱེད་དེ་ག་འདྲས་ཅིག་རེད་ཟེར་ན། འཇམ་པའི་དབྱངས་རེད། དམར་ནག་འཇིགས་གསུམ་ཡང་འཇམ་པའི་དབྱངས་རེད། དགྲ་གདོང་འཇིགས་གསུམ་བྱས་ན་ཡང་འཇམ་པའི་དབྱངས་རེད། རེད་དེ་ཡིན་ནའི་འཇམ་པའི་དབྱངས་ཡིན་པའི་ནང་ནས་རྡོ་རྗེ་འཇིགས་བྱེད་དེ་གཞན་དང་མི་འདྲ་ཙམ་ཅིག་ཡོང་ཡག་ག་འདྲས་རེད་ཟེར་ན། ད་དེ་དོན་དག་དེ་ཤེས་དགོས་རེད། རྒྱ་གར་གྱི་གྲུབ་ཆེན་མཁས་པ་ཆེན་པོ་སློབ་དཔོན་ཞི་བའི་ཡེ་ཤེས་ཟེར་མཁན་གསུང་ནང་ལ། གཉིས་མེད་ཐུན་མོང་མ་ཡིན་ཁྱབ་པའི་སྐུ། ཀུན་ལ་སྙོམས་མཛད་རྒྱལ་བ་ཀུན་གྱི་ཡབ། ཆོས་ཀྱི་དབྱིངས་གྱུར་རྒྱལ་བ་ཀུན་གྱི་ཡུམ། ཡེ་ཤེས་སེམས་དཔའ་རྒྱལ་བ་ཀུན་གྱི་སྲས། ཕྱག་འཚལ་འཇམ་པའི་དཔལ་གྱུར་རྫོགས་པར་མཆོད། གསུངས་ནས་འཇིགས་བྱེད་ཀྱི་བསྟོད་པ། འཇིགས་བྱེད་དེ། འདིར་གཉིས་མེད་ཐུན་མོང་མ་ཡིན་ཁྱབ་པའི་སྐུ་ཟེར་ཡ་དེ། ད་ཨ་ལི་དེ་འགྲེལ་པ་རྒྱག་དགོས་པ་མི་འདུག་སངས་རྒྱས་ཀྱི་སྐུ། སྒྱུ་ལུས། སྐུ་ཐུགས་དངོས་པོ་གཅིག་ཏུ་ཚོགས་པ་དེ་ཆོས་ཐམས་ཅད་ལ་ཁྱབ་ལུགས་ཀྱི་དོན་དག་རྩ་བའི་རྡོ་རྗེ་འཇིགས་བྱེད་སྐུ་དེ་བཤད་པ་རེད། ཀུན་ལ་སྙོམས་མཛད་རྒྱལ་བ་ཀུན་གྱི་ཡབ་ཟེར་དུས་ཀུན་ལ་ཐུགས་རྗེ་ཆེན་པོ་སྙོམས་པར་མཛད་པ་རྒྱལ་བ་ཀུན་གྱི་ཡབ། འཇམ་པའི་དབྱངས་དེ་རྒྱལ་བ་ཀུན་གྱི་ཡབ་ཡིན་ལུགས་དེ་བཤད་པ་རེད། ཆོས་ཀྱི་དབྱིངས་གྱུར་རྒྱལ་བ་ཀུན་གྱི་ཡུམ་ཟེར་ཆོས་དབྱིངས་ཡེ་ཤེས་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཀྱི་དང་རོ་གཅིག་ཡིན་པའི་རྒྱུ་མཚན་གྱིས་ཡང་སངས་རྒྱས་ཐམས་ཅད་ཀྱི་ཡུམ་ཡིན་པ་དེ་བཤད་པ་རེད། ཡེ་ཤེས་སེམས་དཔའ་རྒྱལ་བ་ཀུན་གྱི་སྲས་ཟེར་དུས་འཇམ་པའི་དབྱངས་དེ་བས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་སྲས་ཡིན་པ་དེ་བཤད་པ་རེད། དཔེར་ན་སངས་རྒྱས་ག་འདྲའི་རིན་པོ་ཆེ་གི་ཆོས་འཁོར་བསྐོར་འདུས་པའི་འཇིག་རྟེན་ན་སངས་རྒྱས་ཀྱི་མཛད་པ་མཛད་ན་དེ་ཡི་སྲས་ཀྱི་ཐོག་ལ་འཇམ་པའི་དབྱངས་ངེས་པར་དུ་ཡོང་གི་ཡོད་རེད། སངས་རྒྱས་ག་འདྲའི་རིན་པོ་ཆེ་བྱང་ཆུབ་སེམས་དཔའ་སངས་རྒྱས་གོ་འཕང་ཐོབ་པ་ལ་དགེ་བའི་བཤེས་གཉེན་འཇམ་པའི་དབྱངས་ལ་བསྟེན་དགོས་ཀྱི་ཡོད་རེད། ད། མགོ་དེ་མ་ལབ་དགོས་རེད་པ། གཉིས་མེད་ཐུན་མོང་མ་ཡིན་ཟེར་དེ་མ། གཉིས་མེད་ཐུན་མོང་མ་ཡིན་མགོ་ཚུགས་པ་ལ། གཉིས་མེད་ཐུན་མོང་གི་དོན་དག་དེ་རེད། དེའི་དོན་དག་དེ་ལ། འདི་ཡོད་རེད། སངས་རྒྱས་ཐམས་ཅད་ཀྱི་ཡབ་ཡིན་པ་ཡུམ་ཡིན་པ་སྲས་ཡིན་པ་དེ་འདྲ་གསུངས་ཡོད་རེད་ཟེར་འཇམ་པའི་དབྱངས། ད་ཆོས་ཀྱི་སྐུ་ལ་བྱ་འདམ་མི་མངའ་ཡང་ཟེར། དེ་ལྟ་བུའི་རྗེ་བཙུན་འཇམ་པའི་དབྱངས་སངས་རྒྱས་ཆོས་སྐུ་གཉིས་ལྡན་མཁན་ཆོས་ཀྱི་སྐུ་ལ་བྱ་འདམ་ཡོད་མ་རེད། ཁ་ཤས་ལ་བྱམས་པོ་བྱས་ཁ་ཤས་ལ་སྡང་བ་བྱས་པའི་ཆ་པའི་བྱམས་པ་དང་བྱ་འདམ་གྱི་རྟོག་པ་ཁྱོན་ནས་ཡོད་མ་རེད་པ། ཆོས་སྐུ་ལ་ཡོད་མ་རེད་དེ། ཆོས་ཀྱི་སྐུ་ལ་བྱ་འདམ་མི་མངའ་ཡང་། སྲིད་གསུམ་གདུག་པ་མ་ལུས་འདུལ་བའི་ཕྱིར། ཐུགས་རྗེ་ཐབས་ཀྱིས་ཁྲོ་རྒྱལ་སྐུ་སྟོན་པ། ཆོས་ཀྱི་སྐུ་ལ་བྱ་འདམ་ཡོད་མ་རེད་དེ། ཡིན་ནའང་ཁོ་དང་ཁྲོ་ནུས་པའི་ཁྲོ་བོ་སྟོན་དགོས་ཡ་དེ་ག་རེ་རེད་ཟེར་ན། ཐུགས་རྗེ་ཆེན་པོའི་སྒོ་ནས་སྟོན་པ་རེད། ཐུགས་རྗེ་ཆེན་པོ་དང་ཐབས་མཁས་པ་གཉིས་ཀྱི་སྒོ་ནས། ཐུགས་རྗེ་ཆེན་པོ་དང་ཐབས་མཁས་པའི་དབང་གིས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སྐུ་དེ་འདྲ་ཞིག་བསྟན་དགོས་བྱུང་བ་རེད་གསུངས་པ་རེད། འགྲིག་སོང་ཨ། འགྲིག་སོང་། ད་དེ་ཡན་ཆད་ཀྱི་རྡོ་རྗེ་འཇིགས་བྱེད་ཀྱི་ད་ལོ་རྒྱུས་འདྲ་པོ་བྱས་ནས། ཆོས་འབྱུང་བྱས་ལོ་རྒྱུས་ངས་ཞིབ་པོ་ཞིབ་པོ་ཞིག་དྲན་གྱི་མི་འདུག་ཞུ་ཤེས་ཀྱི་མི་འདུག་སྟེ། མདོར་བསྡུས་ཙམ་མ་བཤད་ཆོག་གི་ཡོད་མ་རེད། མདོར་བསྡུས་ཙམ་ཅིག་ད་རབ་རིབ་རིབ་ཞུ་ཚར་བའི་ཁུལ་བྱེད་ག་བྱེད་ཡ། ཐུགས་རྗེའི་ཐབས་ཀྱིས་ཁྲོ་རྒྱལ་སྐུ་སྟོན་པ། ཐུགས་རྗེ་ཆེན་པོ་སེམས་ཅན་ཐམས་ཅད་ལ་ཐུགས་རྗེ་ཆེན་པོ་དང་ཐབས་མཁས་པའི་དབང་གིས་སངས་རྒྱས་ཀྱི་མཛད་པ་ཡིན་ཙང་ཁྲོ་བོ་རྒྱལ་པོའི་སྐུ་སྟོན་པ། ཁྲོ་ཚུལ་གསུམ་ཡོད་རེད་ཞུ་བ་ཡིན་པ་དེ་གིས། ཁྲོ་ཚུལ་གསུམ་ཡོད་པ་གི་ནི་ཁྲོ་བོའི་སྐུ་སྟོན་པ་དེ་གཤིན་རྗེ་གཤེད་དམར་པོ་རེད། ད་དེ་ལས་ཀྱང་ཏོག་ཙམ་ཁྲོ་ཆེ་རུ་གྲུབ་ཆེ་བཏོན་ནས་ཅུང་ཟད་ཆེ་རུ་ཁྲོས་པ་དེ་གཤིན་རྗེ་གཤེད་དགྲ་ནག་རེད། ད་ཆེར་ཤིན་ཏུ་ཁྲོས་པ་བས་སུ་གཅིག་དང་མེད་པའི་མི་འདྲ་བ་གཅིག་པའི་ཁྲོ་ཚུལ་གཞན་དང་མི་འདྲ་བའི་ཁྲོ་བོ་ཆེན་པོ། ཆེར་ཤིན་ཏུ་ཁྲོས་པ་དེ་འཇིགས་བྱེད་རེད། ཁོ་ཕྱི་གཤིན་རྗེ་འཆི་བདག་གཤིན་རྗེ་བཏུལ་མཁན་གྱི་ཁྲོ་བོ་ཡིན་ཙང་ང་རང་ཚོ་འཇིགས་བྱེད་ལ་བསྟེན་མཁན་དེ་ཚེ་རིང་པོ་ཡོང་གི་ཡོད་རེད། རྡོ་རྗེ་འཛིན། དར་མ་མདོ་སྡེ་ལ་སོགས་པ་རྡོ་རྗེ་འཛིན་པ་13་ཟེར། མི་ཟད་ཚེ་རིང་བྱས་པ་དེ་ར་གན་ང་ཡི་ཁྱད་ཆོས་ཡིན་གསུངས། ད་ཚེ་རིང་བ་ཙམ་གྱིས་ཕན་གྱི་མ་རེད། ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད། ཐར་པ་ཐོབ་དགོས། ཐར་པའི་རྩ་བ། འཁོར་བའི་རྩ་བ་བཅད་དགོས། འཁོར་བའི་རྩ་བ་བཅད་ནས་བདག་མེད་རྟོགས་པའི་ཤེས་རབ་ཕུལ་དུ་ཕྱིན་པ་ཞིག་དགོས་ཀྱི་རེད། དེ་འདྲ་ཡིན་ཙང་ཤེས་རབ་ཀྱི་དཔེ་ཡག་པོ་ཅིག་མེད་ན། ཆོས་ཤེས་ཀྱི་མ་རེད། ཆོས་མ་ཤེས་ན་ཆོས་བྱེད་ཡ་ཡོད་མ་རེད། དེ་ཡིན་ཙང་ཤེས་རབ་དགོས་ཀྱི་རེད། ཆོས་བྱེད་མཁན་གཙོ་བོ་ཤེས་རབ་དགོས་ཀྱི་རེད། ཤེས་རབ་དེ་འཇམ་པའི་དབྱངས་ཀྱིས་བསྩལ་ན་མ་གཏོགས་ཤེས་རབ་ཀྱི་ལྷ་དེ་འཇམ་པའི་སངས་རྒྱས་ཐམས་ཅད་ཀྱི་མཁྱེན་རབ་གཅིག་ཏུ་བསྡུས་པ་ཤེས་རབ་གཅིག་ཏུ་བསྡུས་པ་འཇམ་པའི་དབྱངས་ཡིན་ཙང་། གཤིན་རྗེ་གཤེད་སྒྲུབ་མཁན་ཚོ་ལ་ཤེས་རབ་ཡག་པོ་ཡོང་གི་ཡོད་རེད། དམར་ནག་གཉིས་ལ་མེད་པའི་གཤིན་རྗེ་གཤེད་དམར་དང་དགྲ་ནག་གཉིས་ལ་མེད་པ་འཇིགས་བྱེད་ཀྱི་སྐབས་སུ་ཐོག་མར་རྒྱུ་རྡོ་རྗེ་འཛིན་པ་འཇམ་དཔལ་གཞོན་ནུར་གྱུར་པ་ཟེར་བའི་འཇམ་པའི་དབྱངས་ཀྱི་སྐུ་དངོས་སུ་ཡོད་རེད། རྒྱུ་རྡོ་རྗེ་འཛིན་པ་དེ་བར་དོ་ལོངས་སྐུ་འཆི་བའི་ལམ་ཁྱེར་དགོས་དུས་འཇམ་དབྱངས་ཀྱི་སྐུ་ཡོངས་རྫོགས་སྒོམ་དགོས་རེད། ལོངས་སྐུ་དེ་དེ་རེད། འབྲས་བུ་རྡོ་རྗེ་འཛིན་པ་ཞལ་དགུ་ཕྱག་34་བསྒོམས་པའི་སྐབས་དུས་ཞལ་དགུ་ཡོད་ས་གི་ཞལ་ལྟག་མ་དེ་འཇམ་པའི་དབྱངས་ཀྱི་ཞལ་རེད། ཞལ་འཇམ་དབྱངས་ཀྱི་ཞལ་སེར་པོ་ཟེར་ཡ་དེ། འབྲས་བུ་རྡོ་རྗེ་འཛིན་པ་ལ་འཇམ་པའི་དབྱངས་ཀྱི་ཞལ་དངོས་སུ་ཡོད་རེད། གཉིས་བྱེད་ཡ། སེམས་དཔའ་གསུམ་བརྩེགས་བྱས་པའི་སྐབས་དུས། དམ་ཚིག་སེམས་དཔའ་རྡོ་རྗེ་འཇིགས་བྱེད། ཡེ་ཤེས་སེམས་དཔའ་འཇམ་པའི་དབྱངས་རེད་ཡང་། ཏིང་ངེ་འཛིན་སེམས་དཔའ་ཧཱུྃ་ཡིག། ཡེ་ཤེས་སེམས་དཔའ་ཐུགས་ཀ་ལ་པའི་འཇམ་པའི་དབྱངས་ཀྱི་སྐུ་དངོས་སུ་སྒོམ་རྒྱུ། ཡེ་ཤེས་སེམས་དཔའ་འཇམ་པའི་དབྱངས་ཀྱི་སྐུ་སྒོམ་དགོས་རེད། ཨོ་ད་དམར་ནག་འཇིགས་ལ་དེ་ཚོ་ཡོད་མ་རེད། འཇིགས་བྱེད་ལ་དེ་ཡོད་པའི་གནད་ཀྱིས་ནི་སྒྲུབ་པ་པོ་ཤེས་རབ་ཆེན་པོ། ཨོ་ཡོང་ཡ་ཕྱོགས་གཅིག་དེ་རེད། ཨ་ནི། སྔགས་བགྲངས་ཏེ་འཇིགས་བྱེད་སྔགས་བགྲངས་ནས་བདག་བསྐྱེད་འདོན་དུས་སྔགས་བགྲངས་དུས་སྔགས་ཕྲེང་བཀོད་ས་དེ། ཡེ་ཤེས་སེམས་དཔའ་འཇམ་དཔལ་གྱི་ཐུགས་ཀ་ཉི་མའི་དཀྱིལ་འཁོར་གྱི་སྟེང་ལ་བཀོད་ཡོད་དང་། བྱས་ཙང་དེ་ལ་བརྟེན་ནས། ཨ་ར་པ་ཙ་སྔོན་ལ་བགྲངས་ནས་ཞི་ཁྲོ་སྦྲགས་སྒྲུབ་ཀྱི་མན་ངག་ཡོད་རེད། ཨ་ར་པ་ཙ་མ་འདོན་པ་བྱས་ནས་ཁྲོ་བོའི་བཟླས་པ་ཁུར་བྱས་ནས་ཁྲོ་བོ་བསྒྲུབས་ནས་ཞི་བ་འགྲུབ་ཡོང་གི། ཁྲོ་བོ་གཙོ་བོར་བསྒྲུབས་པའི་ཞི་བ་ཞར་ལ་འགྲུབ་ཡོང་གི། ཞི་བ་ཞར་ལ་གཙོ་བོར་བསྒྲུབས་པའི་ཁྲོ་བོ་ཞར་ལ་འགྲུབ་ཡོང་གི། དམ་པའི་ཆོས་སྒྲུབ་པ་ལ་བར་དུ་གཅོད་པའི་ནག་པོའི་ཕྱོགས་ཀྱི་བདུད་དང་བདུད་ཀྱི་རིགས་ཚང་མ་ལ་བའི་རྡོ་རྗེ་འཇིགས་བྱེད་ཀྱི་སྒོ་ནས། ཨ་ནི་རྡོ་རྗེ་འཇིགས་བྱེད་དྲག་པོ་གཙོ་བོར་བསྒོམས་པ་ཙམ་གྱིས་དེ་ནི་བའི། ཨ་ནི་བདུད་རིགས་ཚང་མ་བའི་མཐུ་དང་ནུས་པ་བའི་ཕམ་ནས་ཞར་ལ་ཚར་གཅོད་ཐུབ་ཡ་ཅིག་ཡོང་གི་ཡོད་རེད། ད་ནང་བཞིན་སྟོང་ཉིད་རྟོགས་པའི་ལྟ་བ་ཁྱད་པར་ཅན་རྒྱུད་ལ་སྐྱེ་ཡ་དེ་འཇིགས་བྱེད་གཤིན་རྗེ་གཤེད་འཇམ་པའི་དབྱངས་ཀྱི་བྱིན་རླབས་ལ་བརྟེན་ནས་བྱུང་བ་ཡིན་ཙང་གཤིན་རྗེ་གཤེད་གཞན་པ་ཚོ་ལས་ཀྱང་མཆོག་ཏུ་གྱུར་པ་ཆེ་དེ་འདྲ་གི་ཁྱད་ཆོས་མང་པོ་ཡོད་འཇིགས་བྱེད་ལ། ད་ད་རེས་སང་ཉིན་པའི་ལྷ་འདི་དང་པའི་གཞན་ལ་མེད་པའི་ཁྱད་ཆོས་ཆེན་པོ་ལྔ་ཟེར་ཡ་དེ་འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་ལ་བཀའ་གནང་བ་རེད། ད་རེས་སང་ཉིན་མི་སེམས་ཅན་གང་ག་དམུ་རྒོད། ཆགས་སྡང་ཚ་པོ། ཕྲག་དོག་ཚ་པོ། ཁོང་ཁྲོ་ཚ་པོ། དམུ་རྒོད། བསམ་པ་ངན་པོ། པའི་ལས་ཁ་མི་སྲུན་པ། ཕ་མ་ལ་ཕ་མ་མི་བརྩི། པའི་སུ་ལ་སུ་ལ་ཡིན་ནའི་པའི་ཅེས་བཀའ་དྲིན་ལ་བཀའ་དྲིན་དྲན་ཤེས་མེད་པ། གང་ག་ལ་པའི་རྣམ་སྨིན་ཐ་ཚོ་གང་ཡོང་གི་མཐུ་ཚང་པ་སྒོ་ཀུན་ནས་བྱས་ནས་པའི་བར་ཆད་རླུང་དམར་དང་ཚུགས་པའི་སྐབས་འདི་ལ་རྡོ་རྗེ་འཇིགས་བྱེད་རིན་པོ་ཆེ་ཡི་དམ་བསྟེན་མ་ཐུབ་ན། ཨ་ནི་ཆོས་དེ་བར་ཆད་ཀྱི་དབང་དུ་སོང་ནས་ཆོས་ག་རེ་བྱས་ནས་མགོ་ཐོན་མི་ཐུབ་མཁན། དེ་འདྲ་ཡིན་ཙང་བར་ཆད་བཟློག་པ་ལ་པའི་མཐུ་སྟོབས་འགྲན་ཟླ་མེད་པ་ཡི་དམ་འདི་ལྟ་བུ་མེད་ན་ཆོས་མགོ་ཐོན་མི་ཐུབ་པ་དེ་འདྲ་ཡིན་ཙང་ང་རང་ཚོའི་གསུང་རྒྱུན་ལས། དཔེ་ཆ་ལྟ་གི་ཡིན་ན་སློབ་གཉེར་བྱེད་ཀྱི་ཡིན་ན་ཆོས་བྱེད་ཀྱི་ཡིན་ན་ཐོག་མར་རྡོ་རྗེ་འཇིགས་བྱེད་ཀྱི་བསྙེན་པ་དཔེ་ཁོག་ཚ་ལིང་ལིང་བ་ཅིག་གཏོང་དགོས་གསུང་ཡ་དེ་དེ་རེད། ཕྱག་16་གི་ཕྱག་མཚན་གཅིག་ལ་རྒྱུ་མ་ཞིག་འཁེལ་བ་རེད་རྒྱུ་མ། You find in one of his hands, he's holding a piece of intestines. རྒྱུ་མ་འཁེལ་ཡོང་ཡ་དེ་གི་ཕ་ཇོ་གསང་བ་འདུས་པ་ནས་བཤད་པའི་ཕ་ཇོ་གཙོ་བོ་གཙོ་བོ་གསང་འདུས་རེད་དང་དེའི་ཤོད་ནས་བཤད་པའི་སྒྱུ་ལུས་ཀྱི་མན་ངག་ཡོངས་སུ་རྫོགས་པ་པས་དེ་ལས་པས་མ་ཚང་བ་མེད་པ་ཅིག་རྡོ་རྗེ་འཇིགས་བྱེད་ཀྱི་རྒྱུད་ལ་ཡོད་པ་དེ་རྒྱུ་མས་མཚོན་པ་རེད། མེ་ཐབ་ཅིག་བསྣམས་ཡོད་རེད་ཕྱག་གཡོན་པས། And in one of his left hands, you find a fire stove. མེ་གཏོང་ས་གི་ཐབ་རེད། ལྕགས་ཀྱི་ཐབ་གྲུ་གསུམ་ཅིག་ནང་ལ་མེ་འབར་བསྡད་མཁན་ཅིག་བསྣམས་ཡོད་རེད། Which is actually a triangle fire stove. དེ་འཇིགས་བྱེད་ཀྱི་སྒྲུབ་པ་པོ་ཚོས་ཤེས་རབ་མེ་དང་འབར་བ་པས་ཤེས་རབ་ཡག་པོ་ཡོང་གི་ཡོད་པ་དེ་མཚོན་པ་རེད། That is to indicate those who are in this practice will have burning type of wisdom. ཕྱོགས་གཅིག་ནས་འོད་གསལ་གྱི་ལམ་ཡོངས་སུ་རྫོགས་པ་ཡོད་པ་དེ་མཚོན་པ། མེ་ཐབ་ཀྱི་འོད་གསལ་མཚོན། རྒྱུ་ཞགས་ཀྱི་སྒྱུ་ལུས་མཚོན། འཇིགས་བྱེད་ཀྱི་ཕྱག་གཡས་གཅིག་ནང་ལ་ཁ་ཊྭཱཾ་ག་ཡོད་རེད། ཁ་ཊྭཱཾ་དེ་མ་རྒྱུད་ཀྱི་ལྷ་ལ་མ་གཏོགས་ཕ་རྒྱུད་ཀྱི་ལྷ་ལ་འཇིགས་བྱེད་ལ་མ་གཏོགས་གཞན་པ་ལ་ཞེ་དྲག་ཡོད་མཁན་ཅིག་ཨ་ཡོད་ཡོད་མདོག་ཁ་པོ་ཡོད་མ་རེད། མ་རྒྱུད་འཁོར་ལོ་བདེ་མཆོག་ཀྱེ་རྡོར། དེ་འདྲ་དེ་བཤད་ཡག་གི་འབར་འཛག་གི་གནས་ཁྱད་པར་ཅན་དེ་འཇིགས་བྱེད་ལ་ཡོད་པ་དེ་བསྟན་གྱི་ཡོད་རེད། དེང་སང་ནཱ་རོ་ཆོས་དྲུག་ནཱ་རོ་ཆོས་དྲུག་ཟེར་གྱི་འདུག་ཨང་། ནཱ་རོ་ཆོས་དྲུག་ཟེར་ཡག་དེ་ནཱ་རོ་ནས་བརྒྱུད་པའི་འབར་འཛག་གི་གནས་ཁྱད་པར་ཅན་གཏུམ་མོ་ཡར་འབར་སྤྱི་བོ་བྱང་སེམས་མར་འཛག་ཡག་གི་འབར་འཛག་གི་གནས་དེ་རེད། རྡོ་རྗེ་འཇིགས་བྱེད་ལ་ཡང་ཡོད་རེད། སྤྲུལ་པའི་འཁོར་ལོ། འདོད་ལྷ་ཡབ་ཡུམ་ལ་སེམས་ཞུགས་འཇིགས་བྱེད་རྡོ་རྗེ་མཆོག་གིས་གནོན། བདག་ཉིད་སྦྱོར་བ་དགྲ་བཅོམ་ཡས་བབས་མས་བརྟན་དགའ་བཞི་སྐྱེ་བར་ཤོག་ཟེར་དེ་རེད་འབར་འཛག་གཅིག་པ་རེད། དམིགས་པ་གནོན་ས་གཅིག་པ་རེད། ལྟེ་བ་ནང་ལ་རེད། དེ་ཡིན་ཙང་འབར་འཛག་གི་གནས་ཁྱད་པར་ཅན་ཡོད་པ་དེ་མཚོན་པ་རེད། ད་འཇིགས་བྱེད་ཀྱི་ཕྱག་གཅིག་གི་ནང་ལ་འདི་ཡོད་རེད། གཅེར་བུ་གསལ་ཤིང་ལ་བསྐྱོན་པ་ཞིག་ཡོད་རེད། གསལ་ཤིང་ཟེར་ལྕགས་ཀྱི་གསལ་ཤིང་མདུང་གི་བཟོ་འདྲ་ཆེན་པོ་ལ་བ་མེ་གཅིག་མར་བཙུགས་ནས། མེ་གཅིག་ལ་ཡ་གསལ་ཤིང་སྒང་ལ་བཙུགས་སྦལ་པ་ནང་བཞིན་འཁྱེར་འདུག་འོང་དེ་འོ་དེ་གཅེར་བུ་གསལ་ཤིང་ལ་བསྐྱོན་པ་གཅེར་བུ་ཟེར་དུས་མི་རེད། མི་གསལ་ཤིང་མགོ་ལ་བཙུགས་ནས་འདུག་ཕྱག་གཡོན་པ་བསྣམས་ཡག་དེ་ག་རེ་རེད་ཟེར་ན། ཁོང་གི་སྒྲུབ་པ་པོ་བྱེད་མཁན་འཇིགས་བྱེད་ཉམས་ལེན་བྱེད་མཁན་ཚོ་གི་སྡིག་པ་ཆེན་པོ་ག་འདྲ་ཅིག་ཡིན་ནའི་བས་ཕ་མ་བསད་པའི་སྡིག་པ་འདྲ་ཡོད་ནའི་བས་སྡིག་པ་དེ་མགྱོགས་པོ་དག་འགྲོ་ཡག་དེ་མཚོན་པ་སྡིག་པོ་ཆེ་བཙན་ཐབས་སུ་འཚང་རྒྱ་བའི་མན་ངག་དེ་ཡོད་པ་མཚོན་པ་རེད། ཕྱག་34་གི་ནང་ནས་དང་པོ་གཉིས་གྲི་ཐོད་འཛིན་དེ་ཡོད་རེད། ཕྱག་32་དེ་16་16་བྱས་ཏེ་བརྐྱངས་དེ་ཡོད་རེད། སྡིགས་མཛུབ་བྱས་ཕྱག་མཚན་དུ་ཉག་སྡིགས་མཛུབ་གཡས་ཀྱི་སྡིགས་མཛུབ་དེ་འདུག་སེ་བསྒྲེངས་ཡོད་རེད། གཡོན་གྱི་སྡིགས་མཛུབ་དེ་ཉི་མ་ནི་འདྲ་སེ་བྱས་ནས་ཡོད་རེད། སྡིགས་མཛུབ་གནམ་དུ་བསྒྲེངས་པ་དང་འོག་ཏུ་བསྟན་པའི་ཁྱད་པར་ཅིག་ཡོད་རེད། On the right and the ཕྱག་གཡས་ཐབས་ཀྱི་རང་བཞིན་རེད་བ། ཐབས་ཀྱི་རང་གི་སྡིགས་མཛུབ་གནམ་དུ་བསྒྲེངས་ནི་འདྲ་ཡིན་པ་རེད། གཡོན་པའི་སྡིགས་མཛུབ་དེ་མར་ཁ་སྦུབ་ནས་ཐུར་དུ་བསྟན་པ། ནི་འདྲའི་རེ་བ་ཡིན་པ་རེད། ད་བས་འདུག་སེ་སྦུབ་བཞག་ནས་ཕྱག་མཚན་འཁྱེར་དུས་ཡག་པོ་ཡོད་མ་གཏོགས་ནི་འདྲའི་རེ་བ་ཡིན་པ་རེད། དེ་ཕྱག་སྡིགས་མཛུབ་གནམ་དུ་བསྒྲེངས་ཡག་དེ་གི་འཇིག་རྟེན་ལས་འདས་པའི་ཡི་དམ་ཁྱད་པར་ཅན་ཚོ་ལ་ཡོད་པའི་ངའི་སྒྲུབ་པ་པོ་ལ་དངོས་གྲུབ་སྩོལ་ཞིག་མ་སྩོལ་ན་སྡིག་གདོང་གི་ཡིན་བྱས་ནས་ད་སྡིག་སྡིག་མཛད་པ་རེད། འཇིག་རྟེན་ལས་འདས་པའི་ལྷ་ལ་སྡིག་སྡིག་མཛད་པ་རེད། The reason འཇིགས་བྱེད་མ་གཏོགས་ཡོད་མ་རེད། འཇིག་རྟེན་ལས་འདས་པའི་ལྷ་སྡིག་སྡིག་བྱེད་མཁན། ཕྱག་གཡོན་སྡིགས་མཛུབ་ཐུར་དུ་བསྟན་པ་དེ་གི་འཇིག་རྟེན་པའི་ལྷ། འཇིག་རྟེན་པའི་ལྷ་བས་འདྲེ་ཚོ་ད་ཕར་ལྟར་བཞག་ལྷ་ཆོས་སྐྱོང་15་ནས་མཚོན་པའི་འཇིག་རྟེན་པའི་ལྷ་ལ་ཡ། ཨ་ནི་སྡིག་སྡིག་མཛད། ངའི་སྒྲུབ་པ་པོ་ལ་བར་ཆད་མ་བྱེད། བར་ཆད་བྱས་ན་སྡིག་པ་མཛད་སྡིག་པར་བྱའོ་ཟེར་ཡག་གི་བར་ཆད་མི་ཡོང་ཡག་གི་སྡིག་པ། གཅེར་བུ་གསལ་ཤིང་ལ་བསྐྱོན་པ་དེ་གི་ཨ་ནི་སྡིག་པ་ཆེན་པོ་མི་དགེ་བཅུ་མཚམས་མེད་ལྔ་ག་འདྲ་བསགས་བཞག་ཡོད་ནའི་རྡོ་རྗེ་འཇིགས་བྱེད་ཉམས་ལེན་ཅིག་བྱེད་ཀྱི་ཡིན་ན་སྡིག་པ་དེ་ཧ་ཏི་པ་ཏི་ཅིག་ལ་དག་ནས་སངས་རྒྱས་ཀྱི་རེད་ཟེར་ཡག་གི་མཚོན་དོན་ཡིན་པ་ད་གཞི་བྱེད་ཡ། ད་འདི་རེད། ཁྱད་ཆོས་ལྔ་པ་དེ་ཞི་ཁྲོ་སྦྲགས་སྒྲུབ་ཀྱི་མན་ངག་ཡོད་པ་དེ་རེད། འཇིགས་བྱེད་ཀྱི་སྒོ་ནས་ཞི་ཁྲོ་སྦྲགས་སྒྲུབ་བྱེད་རྒྱུ་ཡོད་རེད། གཞན་པ་ཚོ་ལ་ཡོད་མ་རེད། འཇིགས་བྱེད་ཀྱི་སྒོ་ནས་འཇམ་དཔལ་དབྱངས་དང་རྡོ་རྗེ་འཇིགས་བྱེད་ཞི་ཁྲོ་སྦྲགས་སྒྲུབ་ཕྱི་ནང་གསང་གསུམ། འཇིགས་བྱེད་ཀྱི་ཡུམ་རྡོ་རྗེ་རོ་ལངས་མ་དང་ལྷ་མོ་དབྱངས་ཅན་མ་ཡེ་ཤེས་སེམས་དཔའ་བྱས་ནས་ཞི་ཁྲོ་སྦྲགས་སྒྲུབ། ཡང་ཡབ་ཡུམ་སྐུ་མདོག་བྱས་ནས། འཇིགས་བྱེད་ཀྱི་ཐུགས་ཀ་ལ་དབྱངས་ཅན་མ་བཞག་ནས་ཞི་ཁྲོ་སྦྲགས་སྒྲུབ། དབྱངས་ཅན་མའི་ཐུགས་ཀ་ལ་འཇམ་དཔལ་དབྱངས་བཞག་ནས་ཞི་ཁྲོ་སྦྲགས་སྒྲུབ། འཇམ་དཔལ་དབྱངས་དེ་ལ་འཇམ་དཔལ་དབྱངས་རིགས་ལྔ་ག་རེ་བཀོད་བཀོད་ཡོད་ངེས། ཞི་ཁྲོ་སྦྲགས་སྒྲུབ་ད་བསམ་གྱིས་མི་ཁྱབ་པ་ཡོད་རེད། མང་པོ་ཅིག་ཡོད་རེད་དེ། ཡོད་རེད་དེ་ཞི་ཁྲོ་སྦྲགས་སྒྲུབ་རྩ་བ་རྩ་བ་བྱེད་ཀྱི་ནི་པས། ཞི་ཁྲོ་སྦྲགས་སྒྲུབ་ཀྱི་རྩ་བའི་དེ་པས། རྡོ་རྗེ་ཚིག་སྦྲམ་ཟེར་མཁན་ཚིགས་བཅད། དཔེ་ཐུང་ཤོག་གུ་གཉིས་ལས་ཡོད་རྒྱུ་མ་རེད། ཅིག་ཡོད་རེད། དེ། གོ་ཁག་པོ་ཡོད་རེད། དེ་ལ་ཆིངས་བཅུག་ཡོད་རེད། མཁའ་ཁྱབ་དར་རྒྱས་ཟེར་མཁན་དེ་གི་ཆིངས་བཅུག་ཡོད་རེད། ད་དེ་ལ་ཁྲིད་ཞུ་རྒྱུ་ཡོད་རེད། ཞི་ཁྲོ་དྲག་བཟློག་ཐུན་མོང་མ་ཡིན་པའི་ཁྲིད་ཞུ་དགོས་ཡོད་ན་ལོ་3་གི་སྔ་ལ་སྙན་སེང་ཕུལ་དགོས་རེད། སྙན་སེང་ཕུལ་ལོ་3་ཐོག་ལ་མ་གཏོགས་ནི་ལམ་སང་ཞུ་ཆོག་གི་མ་རེད། ཞི་ཁྲོ་དྲག་བཟློག་གི་ལུང་ཞུ་དགོས་ཡོད་ན་ནི། ཐུན་མོང་མ་ཡིན་པའི་ལུང་ཞུ་དགོས་ན་ཟླ་བ་3་གི་གོང་ལ་སྙན་སེང་ཕུལ་དགོས་རེད། ཨ་ནི་ཟླ་བ་3་སོང་ན་ལུང་ཞུ་ཆོག་གི་རེད། དེ་རེད་བ། ཁྱད་ཆོས་ལྔ་པ་དེ། ལ། ཁྱད་ཆོས་ལྔ་པ་དེ་རེད་བ། ཁྱད་ཆོས་ལྔ་པ་རེད། ཁྱད་ཆོས་ལྔ་པ་རེད། ཞི་ཁྲོ་དྲག་བཟློག་དེ་བྱེད་ཡ་དེ་ག་རེ་རེད་ཟེར་ན། ཤེས་རབ་སྒྲུབ་རྒྱུ་རེད། ང་རང་ཚོ་ཤེས་རབ་བདུན། གཙོ་བོ་ཤེས་རབ་བདུན་རེད། ཤེས་རབ་ཆེ་བ། གསལ་བ། མྱུར་བ། ཟབ་པ། འཆད་པའི་ཤེས་རབ། རྩོད་པའི་ཤེས་རབ། རྩོམ་པའི་ཤེས་རབ་བདུན་པོ་དེ་སྒྲུབ་རྒྱུ་རེད། ད་བྱུང་དང་བརྒྱུད་པའི་བླ་མ་ཚོ་གི་ལོ་རྒྱུས་བཤད་དགོས་རེད། བླ་མ་གང་ག་ལོག་གི། ད་དེ་ཚོ་བཤད་ཡག་ཡིན་མི་འདུག་ར་ལོ་ལོ་རྒྱུས་ནི་རྣམ་ཐར་ནང་གསལ་ཡོད་རེད། ར་ཆོས་རབ་དང་ཚོའི་ལོ་རྒྱུས་རྣམ་ཐར་ག་འདྲ་ཡོད་མེད་ངས་མཇལ་མ་མྱོང་། རྗེ་རིན་པོ་ཆེ་གི་རྣམ་ཐར་ནི་ཞུ་མ་དགོས་པ་བྱེད། ཡོངས་གྲགས་རེད། ད་དོན་དག་ཡང་ནི། ཐོག་མར་རྡོ་རྗེ་འཇིགས་བྱེད་ཀྱི་རྒྱུད་དེ་ཨོ་རྒྱན་མཁའ་འགྲོ་ཆོས་མཛོད་ནས་ཚུར་གདན་འདྲེན་ཞུ་མཁན་ནི། ལ་ལི་ཏ་བཛྲ། བླ་མ་རུས་སྦལ་རྡོ་རྗེ་ཁོང་རེད། ད་ཁོང་ནི་མར་རྒྱ་གར་ནས་བརྒྱུད་ནས་རྒྱ་གར་ཚུར་བོད་ལ་གདན་འདྲེན་ཞུ་མཁན་པའི་ལོ་ཙཱ་བ་ལོ་5་ཙམ་ཡོད་པའི་ནང་གཙོ་བོར་གྱུར་པ་དེ། ར་ལོ་ཙཱ་བ་རེད། ད་ར་ལོའི་མཇུག་ལ་ཡང་ཏོག་ཙམ་ཉམས་པ་འདྲ་བོ་བྱས་ནས་ལོག་རྟོག་མ་རྟོགས་ལོག་རྟོག་འདྲ་བོ་ཏོག་ཙམ་ག་རུ་ཡོང་ནས་དྲི་མ་ཅན་འདྲ་བོ་བྱས་པའི་སྒང་ལ་རྗེ་བདག་ཉིད་ཆེན་པོ་བྱོན་ནས། ཕྱོགས་འདི་སྔོན་ཆད་གཞན་གྱིས་མ་མྱངས་པའི། ལམ་གྱི་མཐར་ཐུག་རིམ་གཉིས་ཟབ་མོའི་གནད། ཇི་བཞིན་གཟུགས་ནི་དོན་ནི་སྒྲུབ་པ་ལ། ཉམས་པོ་ཉམས་ལེན་སྙིང་པོ་མཛད་ལ་གསོལ་འདེབས་ཟེར་བ་ནང་བཞིན། བོད་གངས་ཅན་གྱི་ཕྱོགས་སུ་ཟབ་ལམ་རིམ་པ་གཉིས་བསྐྱེད་རིམ་དང་རྫོགས་རིམ་གྱི་གནད་ཇི་ལྟ་བ་བཞིན་དུ་མ་རྟོགས་པ་ཚང་མ་མུན་ནག་ཏུ་འཁྱམས་བསྡད་ཡོད་དུས། ཁོང་གིས་པས་ཇི་ལྟ་བ་བཞིན་དུ་གཟིགས་ནས་གཟིགས་པ་བཞིན་དུ་སྒྲུབ་པ་སྙིང་པོ་མཛད། ཨ་ནི་གདུལ་བྱ་རྣམས་ལ་བརྩེ་བའི་སྒོ་ནས་པས་གསལ་བར་འདུག་སངས་རྒྱས་དངོས་བྱོན་ནས་དེ་ཕན་ཆད་དུ་གསུང་རྒྱུ་མེད་པའི་པས་གསུང་རབ་ཏུ་དེང་སང་མཇལ་རྒྱུ་ཡོད་པ་རྗེའི་གསུང་འབུམ་ནང་ལ་གང་ན་ཡང་ཡོད་རེད། རིམ་གཉིས་ཀྱི་གནད་དེ་ལ་པས་ཟབ་ལམ་རིམ་པ་གཉིས་བསྐྱེད་རིམ་རྫོགས་རིམ་གྱི་གནད་མཐའ་ཡས་པ་པས་མཐའ་དཔྱོད་པས་ཅི་བཤད་མཐའ་དཔྱོད་པས་ཊཱི་ཀ་འདྲ་གང་ལ་ཡིན་ནའི་འདའ་མ་ཐུབ་པ་ཞིག་གསུངས་ཡོད་རེད། དེ་འདྲ་འདྲ་པོ་བཀའ་དྲིན་ཆེ་ཞིག་བྱུང་མྱོང་ཡོད་མ་རེད། དེ་འདྲའི་གི་གསལ་བར་མཛད་པ་ཡིན་ཙང་། དེ་ལ་བའི་མཁས་གྲུབ་ཆེན་པོ་སུ་འདྲ་ཅིག་ཡིན་དུ་བཅུག་ནས་པས། ཨ་ནི། འགྲན་ཟླ་བྱེད་ས་རི་བོ་རྩ་ནས་མེད་མཁན་དེ་འདྲ་ཅིག་བྱུང་ཡོད་རེད། རྗེ་བདག་ཉིད་ཆེན་པོས་འཇིགས་བྱེད་གཅིག་པོ་མ་རེད། རྒྱུད་སྡེ་བཞི་ཀ་ལོ་རེད། གསང་བདེ་འཇིགས་གསུམ་རེད། ཚང་མ་ལ་བའི། གང་ག་ཐུགས་ཐོག་ནས་ཡོད་རེད། དེ་འདྲ་ཡིན་ཙང་བསྐྱེད་རྫོགས་ཀྱི་རྣམ་གཞག་ནས་མཚོན་པའི་མདོ་སྔགས་ཀྱི་ལམ་གང་ས་ཅི་ཐད་ནས་ཡིན་ནའི་བའི། དཀའ་གནད་དཀའ་ས་ལ་གཡུག་བཞག་ལས་སླ་ས་ལ་བཤད་པ་འདྲ་བོ་མིན་པ། ཚང་མ་ལ་མཐའ་ཆོད་པ་བས་གསུངས་ནས། དེ་འདྲའི་གི་བས་ཡོད་ཡ་ཁུངས་འདི་ཚོ་ཁུངས་དང་སྦྱར་ནས་བཤད་མཁན། མཁས་པའི་དབང་པོ་གཞུང་ལུགས་རབ་འབྱམས་ལ་སྦྱངས་པ་ཅིག་ཡིན་ནའི་བཤད་ཁག་པོ། དེ་འདྲ་ཡོད་རེད། ང་རང་ཚོ་ནས་ག་ནས་ཞུ་ཐུབ། ཨ་ནི། དེ་འདྲ་ཡིན་ཙང་ད་ད་ལྟ་ཕན་ལ་སོ་སོའི་ཉམས་ལེན་གྱིས་མ་ཕོངས་ན་རྡོ་རྗེ་འཇིགས་བྱེད་ཀྱི་རིམ་གཉིས་ཀྱི་མན་ངག་ནི་བས་འདའ་མ་ཐུབ་པ་ད་ལྟ་བཞུགས་ཡོད་ཡིན་ཙང་། ཨ་ནི་སུ་བས་ཟ་ཆོག་ཆོག་འཐུང་ཆོག་ཆོག་གི་བཟོ་འདྲ་བོ་བྱེད་ཆོག་ཆོག་བྱས་ནས་བཞག་ཡོད་རེད། ད་འདི་བཤད་ས་གི་རྩ་བའི་རྩ་བ་དེ་སྒྲུབ་ཐབས་ཟ་མ་ཏོག་དེ་བཤད་གི་རེད། སྒྲུབ་ཐབས་ཟ་མ་ཏོག་དེ་ལྷ་13་གི་སྒྲུབ་ཐབས། རྗེ་རིན་པོ་ཆེའི་གསུང་འབུམ་ནང་ཡོད་པ་དེ་རེད། དཔའ་བོ་གཅིག་པའི་སྒྲུབ་ཐབས་དེ་ལ་སྒྲུབ་ཐབས་བདུད་ལས་རྣམ་རྒྱལ། ཡང་རྗེ་རིན་པོ་ཆེའི་གསུང་འབུམ་ནང་ཡོད་རེད། དེ་རེད། དེ་གཉིས་རེད། འོ་དེ་ལྟ་བུའི་དེ་ནས་རྡོ་རྗེ་འཇིགས་བྱེད་ལྷ་13་མའི་ཟབ་ལམ་དེ་ལ་བསྐྱེད་རིམ་དང་རྫོགས་རིམ་གཉིས། ད་ཁོ་རང་མགོ་ལ་མར་སླེབས་ཡོང་ན་བསྐྱེད་རིམ་རྫོགས་རིམ་གཉིས་ཡོད། ད་དེ་རིང་ངས་བསྐྱེད་རིམ་ཞུ་གི་རེད། རྫོགས་རིམ་བཤད་ཐུབ་ཀྱི་མ་རེད། ད་བསྐྱེད་རིམ་བཤད་པ་ལ་ས་བཅད་གསུམ་ཡོད་རེད། གང་གིས་ཉམས་སུ་ལེན་པའི་རྟེན། གང་དུ་ཉམས་སུ་ལེན་པའི་གནས། ཇི་ལྟར་ཉམས་སུ་ལེན་པའི་ཚུལ་གསུམ་རེད། ད་སྒྲུབ་ཐབས་ཟ་མ་ཏོག་མགོ་ལ་མར་གསུངས་ཡོད་རེད། འདིར་རྣལ་འབྱོར་པ་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པའི་སྤྱོད་པ་དང་བྱམས་པ་ལ་སོགས་པའི་སེམས་ཀྱིས་སེམས་ཅན་གྱི་དོན་ལ་བརྩོན་པའི་བསམ་པ་རྣམ་པར་དག་པ་དང་ལྡན་པ། དད་པ་དང་ཐོས་པས་རྣམ་པར་བརྒྱན་ཅིང་། ཁྱད་པར་དུ་རྡོ་རྗེ་འཇིགས་བྱེད་ཆེན་པོའི་དཀྱིལ་འཁོར་དུ་ཞུགས་ནས་དབང་བསྐུར་བ་ལེགས་པར་ཐོབ་ཅིང་ཁས་བླངས་པའི་དམ་ཚིག་དང་སྡོམ་པ་བསྲུང་བ་ལ་བརྩོན་པས་གསུངས་ཡོད་རེད་པ། ད་དེ་ང་ཚོ་དགོས་ཀྱི་ཡོད་ད། འདི་ཉམས་ལེན་བྱེད་མཁན་ཚོ་ལས་ཀ་འདི་དགོས་པ་རེད། རྣལ་འབྱོར་པ་ཚོ་བས་སྦྱིན་པ་ལ་ཡང་དགའ་པོ། ཚུལ་ཁྲིམས་ལ་ཡང་སྲུང་པོ། ཕ་རོལ་ཕྱིན་པ་དྲུག་ལ་སྤྱོད་པའི་བྱང་སེམས་ཀྱི་སྤྱོད་པ་ལ་དགའ་པོ། གཅིག་བྱས། བྱམས་པ་ལ་སོགས་པའི་སེམས་ཅན་གྱི་དོན་ལ་བརྩོན་པའི་བསམ་པ་རྣམ་པར་དག་པ་དང་ལྡན་པ་ཟེར་དུས་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་སོགས་པའི་གང་ཡག་ཡག་པའི་དུས་ཀྱང་སྒོམ་མཁན། བྱང་ཆུབ་སེམས་དངོས་མ་ཅི་ནས་པའི་བློ་ལ་འགྱུར་བ་ཐོན་ཐུབ་མཁན་འདྲ་པོ་ཡག་པོ་ཅིག་དགོས་རེད། ད་དེ་ཚོ་ཕལ་ཆེར་ཕལ་ཆེར་ཚང་མཁན་འདྲ་ཅིག་རེད་གི་འདུག་བ། དངོས་དེ་མ་གོ་རུ་བྱས་ན། Rinpoche thinks that these circumstances must be, seems to be complete in those who are taking this, receiving this commentary. དད་པ་དང་ཐོས་པས་རྣམ་པར་བརྒྱན་པ་ཟེར། དད་པ་ཆེན་པོ་དགོས་པ་རེད། གཙོ་བོ་གསང་སྔགས་ཟེར་མཁན་དེ་ལ་ཉམས་ལེན་བྱེད་མཁན་ལྷ་ལ་དད་པ་ཡོད་པ། བླ་མ་ལ་དད་པ། མན་ངག་གདམས་ངག་ལ་དད་པ་ཡོད་པ། དད་པ་ཆེ་ཡ་ཅིག་དགོས་ཀྱི་ཡོད་རེད། དད་པ་ཡོད་པའི་ཐོག་ལ་ཐོས་པ་ཆེ་ཡ་ཅིག་དགོས་རེད། གང་ག་ཐོས་ནས་ཧ་གོ་མཁན་ཅིག་དཔེ་ཆོས་མང་པོ་ཨ་མཆོག་ནས་ཐོས་མཁན་ཅིག་དགོས་རེད། དེ་ཚོ་སྔགས་སྤྱི་ཡི་ཉམས་ལེན་བྱེད་ཡ་ལ་དགོས་ཀྱི་ཡོད་རེད། ད་རྡོ་རྗེ་འཇིགས་བྱེད་ལ་ཐུག་པའི་ལྷག་པར་དུ་དགོས་ཡ་དེ་འཇིགས་བྱེད་ཀྱི་དཀྱིལ་འཁོར་དུ་དབང་བཞི་ཐོབ་པ། དཀྱིལ་འཁོར་དུ་ཞུགས་ནས་དབང་བཞི་ཐོབ་པ། དབང་དུས་སུ་ཁས་ལེན་པའི་དམ་ཚིག་དང་སྡོམ་པ་བསྲུང་བ་ལ་བརྩོན་པ་གསུངས་ཡོད་རེད། ད་དོན་དག་ཡང་སྙིང་འདི་འདུག་གང་དེ། སྦྱིན་པ་དང་ཚུལ་ཁྲིམས་འཚོ་བ་སོགས་སོགས་ཁོངས་ན་ཕ་རོལ་ཕྱིན་པ་ལྷག་མ་བཞི་ཡོད་དུས། ཕར་ཕྱིན་དྲུག་ལ་བསླབ་དང་བྱང་ཆུབ་སེམས་དཔའི་སྤྱོད་པ་ཕ་རོལ་ཕྱིན་པ་དྲུག་བསླབ་པ། བྱམས་པ་ལ་སོགས་པའི་སེམས་ཅན་ལ་གཅིག་བྱམས་པ་ལ་སོགས་པ་བྱམས་སོགས་ཚད་མེད་བཞི། བྱམས་པ་སྙིང་རྗེ། ཨ་ནི་ལྷག་བསམ་བྱང་ཆུབ་ཀྱི་སེམས། འོ་དེ་ཚོ་ལ་ཡག་པོ་ཅིག་ནུས་པ་ཐོན་བསྡད་པ་འདྲ་པོ་ཅིག་ཨ་ནི་དད་པ་ཡོད་པ། ཐོས་པས་བརྒྱན་པ། ཁས་བླངས་པའི་དམ་ཚིག་དང་སྡོམ་པ་བསྲུང་བ་ལ་བརྩོན་པ། དམ་ཚིག་སྡོམ་པ་པའི་བསྲུང་བ་ད་ཨ་ལ་ལ་བྱུང་ན་ཡག་པོ་རེད་དེ། བསྲུང་བ་ལ་ཕར་ཧུར་ཐག་བྱེད་མཁན་ཅིག་བསྲུང་འདོད་ཡོད་མཁན་ཅིག་དགོས་ཀྱི་ཡོད་རེད། བྱམས་པ་ལ་སོགས་པ་ཟེར་དེ་ཡན་ཆད་ཀྱི་སྐྱེས་བུ་ཆེན་པོའི་ལམ་དེ་བསྟན་གྱི་འདུག་ཨང་། བསམ་པ་རྣམ་པར་དག་པ་ཟེར་ཡ་དེ་ཚེ་འདི་ལ་ཞེན་པ་མེད་པ། ཚེ་འདིའི་སྣང་ཤས་ལྡོག་སྟེ་ཕྱི་མ་ལ་དོན་དུ་གཉེར་བ། སྐྱེས་བུ་ཆུང་ངུ། འོ་དོན་གཉེར་གྱི་བསམ་པ་དགོས་པ་དང་། སྐྱེས་བུ་ཆུང་ངུ་དང་། འོ་ད་ག་ནང་བཞིན་གྱི་བསམ་པ་རྣམ་པར་དག་པ་དང་། བསམ་པ་རྣམ་པ། ཐོས་པས་བརྒྱན་ཅིང་ཁྱད་པར་དོན་བྱེད། བསམ་པ་རྣམ་པར་དག་པ་དང་ལྡན་པ་གསུངས་འདུག་དེ་ཡིན་ཙང་བསམ་པ་རྣམ་པར་དག་པ་དེ་ལ་ཚེ་འདི་ལ་ཞེན་པ་ལོག་ནས་སྐྱེ་བ་ཕྱི་མ་དོན་དུ་གཉེར་བ། ཕྱི་མ་ཡང་འཁོར་བ་ལ་ཞེན་པ་ལོག་ནས་ངེས་འབྱུང་གི་བསམ་པ་ཡོད་པ་སོགས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་རིམ་གྱིས་སྦྱངས་ནས་པས་ད་ཐེག་པ་ཆེན་པོ་སྐྱེས་བུ་ཆེན་པོའི་ལམ་ལ་བློ་སྦྱོང་མཁན་དེ་འདྲ་ཅིག་གིས་བྱེད་དགོས་ཀྱི་ཡོད་རེད། ལམ་རིམ་ཏོག་ཙེ་བསམ་བློ་གཏོང་། བྱང་ཆུབ་སེམས་སྒོམ་སྒོམ་ལྟ་བ་ལོག་འདུག་གོ་ཡ་དེ་བ་ད་ནི་རེ་གོ་དུས་བྱེད་ཆོག་ཆོག་ཡོད་རེད། ད་གཙོ་བོ་དངོས་གྲུབ་སྒྲུབ་པའི་རྒྱུ་བཞི་གསུངས་ཡོད་རེད། དད་པས་ཕྱིར་མི་ལྡོག་པ། ཤེས་རབ་ཀྱིས་ཐེ་མི་ཚོམ་པ། ཏིང་ངེ་འཛིན་རྩེ་གཅིག་པ། ཤིན་ཏུ་གསང་བ་རྣམས་སོ། སློབ་དཔོན་ཞི་བའི་གོ་ཆ་རུ་གསུངས་ནས། ཞི་བའི་གོ་ཆ་མ་རེད། ཞི་བའི་ཡེ་ཤེས་རེད། དད་པས་ཕྱིར་མི་ལྡོག་པ། ཤེས་རབ་ཀྱིས་ཐེ་མི་ཚོམ་པ། དད་པ་ཡོད་པ། ཤེས་རབ་ཡོད་པ། ཏིང་ངེ་འཛིན་རྩེ་གཅིག་པ། ཏིང་ངེ་འཛིན་སེམས་བརྟན་པོ་དམིགས་པ་ལ་རྩིས་བཞག་མཁན། ཨ་ནི་གསང་སྔགས་ཉམས་ལེན་བྱེད་ཀྱི་ཡོད་ཟེར་བའི་མི་སྐྱ་ལོག་གོ་ལོག་བྱེད་བཞིན་ཁྲི་ཁང་ཆེན་པོ་ཅིག་ཕྱི་ལོགས་པ་ཁས་མི་འགྲོ་མཁན་གསང་བ་བྱས་ནས་བྱེད་དགོས་མཁན་ཅིག་དགོས་ཀྱི་ཡོད་རེད་ད། དེ་འདྲའི་ཚང་རོགས་བྱས་ན་ཡག་པོ་རེད། དད་པ་ཤེས་རབ་གཉིས་ཀྱི་ནང་ན་དད་པ་གལ་ཆེ་རེད། ཤེས་རབ་ཡོད་ན་དཔེ་ཆ་མཁས་པོ་ཡོང་གི་རེད། ཡག་པོ་ཡོང་གི་རེད་དེ། ཤེས་རབ་མེད་ནའི་དད་པ་ཡག་པོ་ཡོད་རོགས་བྱས་ན་ག་རེ་བྱས་ནས་དངོས་གྲུབ་ཐོབ་ཀྱི་ཡོད་རེད། འཇིགས་བྱེད་ཁོ་རང་གི་རྒྱུད་ནང་ལ་གསུང་ཡག་བྱས་ན། མཁས་པ་ཤེས་རབ་ཅན་ལ་ནི། དེ་ལ་སྦྱོར་བའི་དངོས་གྲུབ་ཉིད་གསུངས་ཡོད་རེད། མཁས་པ་དང་ཤེས་རབ་ཅན། ཤེས་རབ་ཡོད་མཁན་དང་མཁས་པ་ཅན། ཡང་ན་བླུན་པོ་དད་པ་བརྟན་གསུངས་ཡོད་རེད། མཁས་པ་ཤེས་རབ་ཡོད་མཁན་དེ་གིས་སྒྲུབ་ཀྱི་ནི་ཡག་པོ་ཡོད་རེད་གསུངས་པ་རེད། དེ་མིན་ནས་བླུན་པོ་ཡིན་ནའི་ཤེས་རབ་ཆེན་པོ་དགོས་པ་རེད། མཁས་པ་མེད་ནའི་ཤེས་རབ་ཆེན་པོ་དགོས་པ་རེད་གསུངས་པ་རེད། ཡང་ན་བླུན་པོ་དད་པ་བརྟན་གསུངས་པ་རེད། ཡང་ན་བླུན་པོ་མཁས་པ་མེད་ནས་དད་པ་ཡག་པོ་ཅིག་བྱུང་ན་དངོས་གྲུབ་ཉེ་པོ་ཡོད་རེད་གསུངས་པ་རེད། དེ་རེད། དེ་བྱས་འགྲིག་སོང་ང་། རྟོག་ཅིང་དཔྱོད་པའི་རྟོག་གེ་བར། ནམ་ཡང་འགྲུབ་པར་མི་འགྱུར་རོ་ཅེས་པ་རེད། ཤེས་རབ་རེ་ཡོད་ཁ་བྱས་ཅིག་བརྟག་དཔྱོད་བྱེད་མཁན་མགོ་མཁྲེགས་པོ། དད་པ་རེ་མེད་མཁན་ཁོ་ལ་མི་ཚེ་མི་དགོས་ག་དེ་འགྲུབ་ཤག་འགྲོ་ཡ་ཡོད་མ་རེད་གསུངས་པ་རེད། ཤེས་རབ་ཡོད་པའི་ཁུལ་བྱས་སུ་ལ་ཡིན་ནའི་མགོ་མཁྲེགས་པོ་བྱས་དད་པ་མི་བྱེད། དད་པ་ཡོད་ནས་ཤེས་རྩ་ནས་མ་ཤེས་ནས་པས་དད་པ་བྱས་བསྡད་མཁན་འདི་ལ་པས་བྱིན་རླབས་འཇུག་ནས། དད་པ་ཅན་ལ་ཕྱིས་སུ་རྐང་པ་ལ་རིང་བསྲེལ་འཁྲུངས་ཟེར། བྱུང་ཡོད་རེད་དང་སྔས་མ། ས་ཁང་ལ་ཡ་བོད་ལ་གདན་ས་སེ་འབྲས་དགེ་གསུམ་དད་པ་ཞེ་དྲག་བྱེད་ཀྱི་རེད་དང་བྱས་ཙང་། སྤུ་གུ་གྲྭ་པ་བྱས་གྲྭ་ས་ཡར་འགྲོ་དུས་ཨ་མས། ད་སྤུ་གུ་རང་མར་ཡོང་དུས་ང་ལ་ཕྱག་འཚལ་ས་བྱིན་རྟེན་ཡག་པོ་ཅིག་འཁྱེར་ཤོག་ཨ་ཟེར་མངགས་བཞག་ཡོད་རེད། ཨ་ནི་སྤུ་གུ་ལྷ་སར་འགྲོ་གྲྭ་པ་དགེ་སློང་འགྲོ་ཆེ་ད་བྱས་ཨ་ནི་དེ་བརྗེད་སོང་། འཁྱེར་རྒྱུ་མ་བྱུང་བ་ཅིག་ཕ་ཡུལ་ལོག་ཕྱིན་པ་རེད། ཕ་ཡུལ་སླེབས་ནས་ཨ་ནི་ལྭ་རིལ་པོ་ཅིག་མར་རྒྱག་ཡོང་དུས་ཁོ་རང་མི་ཚང་མི་དགེ་ཤང་ལ་ཡོད་འདྲ། ཨ་མ་ཐུག་ཁ་ལ་འགྲོ་གི་ཡོད་མ་རེད། ནང་སྒུར་སྒུར་འགྲོ་དེ་ཚེ་ཡ་ཨ་མ་ཐུག་མ་ད་ག་ཡ་ཨ་མས་ ཕྱག་འཚལ་ས་རྩ་ཆེན་པོ་ཞིག་ཁྱེར་སོང་། ད་ང་དེ་མ་བྱུང་བ་གང་དྲག་བསམ། ཕར་ལྟ་ཚུར་ལྟ་བྱེད་ཀྱི་བྱེད་ཀྱི་དེ་བ་བཙལ་ནས། ཁྱི་ཤི་བསྡད་པའི་རུས་ཁོག་མགོ་སྐམ་པོ་ཞིག་རག་ནས་དེའི་སོ་ཅིག་བཀོག་ནས་ཁྱེར་ཡོང་། ཁོས་ཕྱི་ཐག་ཡག་པོ་གཏོང་། ཨ་ནི་ཨ་མ་མར་སླེབས་ནས་སང་ཉིན་ཨ་མ་ལ་དེ་སྤྲད་པ་རེད། ཨ་མས་ང་ཞེ་དྲག་མངགས་བྱུང་། ངན་པའི་སངས་རྒྱས་ཀྱི་ཚེམས་ཅིག་ཁྱེར་ཡོད་ཟེར། ད་དེ་ཞེ་དྲག་ངན་པའི་རྩལ་རེ་ཡིན་ཟེར། ཐབས་ཤེས་ཞེ་པོ་ཅིག་སྤྲད་པ་ཡིན། སངས་རྒྱས་ཀྱི་ཚེམས་རེད་ད་ཟེར་ཨ་མར་སྤྲད་པ་ཁྱི་སོ་དེ། དེ་ཨ་མས་མཆོད་བཤམས་ནང་དེ་བཞག་དེ་ཕྱག་འཚལ་གི་ཡོད། དད་པ་ཞེ་དྲག་ཅིག་ཕྱག་འཚལ་ནས། ཡོངས་རྫོགས་སོང་ཁྱི་སོ་དེ་མར་འོད་ཟེར་འཁྲུངས། འོད་ཟེར་འཕྲོ་གི་ཡོད་རེད་ཟེར། རིན་ཆེན་འཁྲུངས་ཡོང་གི་ཡོད་རེད། དད་པ་མེད་ན་གལ་ཆེ་ཡ་ཡོད་མ་རེད། དད་པ་མེད་པའི་མི་རྣམས་ལ། དཀར་པོའི་ཆོས་རྣམས་མི་སྐྱེ་སྟེ། ས་བོན་མེ་ཡིས་ཚིག་པ་ལ། མྱུ་གུ་སྔོན་པོ་ཇི་བཞིན་ནོ་གསུངས་པ་རེད། ད་དུས་ཚོད་ད་ལྟ་དུས་ཚོད་ཏོག་ཙམ་འགྱངས་ཡོད། ད་སང་ཉིན་ང་ཚོ་ཆུ་ཚོད་7་དང་ཕྱེད་ཀ་རེད་བ། རེད་དེ་ཡ་ཚོགས་དུས་ཆུ་ཚོད་7་དང་ཕྱེད་ཀ་ལ་གང་ག་རུག་རུག་ཕེབས་ཤོག་ཨ་ནི་འབྲི་ཐོ་ཕུལ་ཡ་དང་དེ་འདོན་པ་སྤྲད་ཡ་དེ་ཚོ་སང་ཉིན་ནས་མི་དགོས་བྱེད་ཀྱི་ཡིན། དེ་རིང་ཕུལ་བཞག་པ་ཉི་མ་ཁ་ཤས་ཁོས་བཅོས་རོགས་ཞུ་གི་ཡིན། དེ་རེད་ད། ད་དེ་རིང་ཁྲིད་མི་སྐྱོང་ཡ་ཡོད་མ་རེད། དེ་རིང་ལོ་རྒྱུས་འདྲ་བཤད་ཁྲིད་དངོས་གཞི་དམིགས་པ་སྐྱོང་དགོས་ཡ་ཟེར་གི་ཡོད་མ་རེད། ཡིན་ནའི་བདག་བསྐྱེད་འདྲ་པོ་ཆགས་པའི་ཡོད་ན་ཏོག་ཏོག་མ་གསུང་ཁ་བྱེད་ཀྱི་ནས་ཏོག་གསུང་ནས་ཡག་པོ་ཡོད་རེད། ཨ་ནི་སང་ཉིན་གནངས་ཉིན་དེ་བ་ནས་ཏོག་ཏོག་ཁྲིད་མི་སྐྱོང་དགོས་ཡ་ཡོང་གི་རེད། དེ་འདྲ་ཡིན་ཙང་དམིགས་པ་ཏོག་ཙམ་ཉམས་ལེན་འདྲ་པོ་བྱེད་ཀྱི་བྱེད་ཀྱི་བྱས་ན་ནི་ཁྲིད་ཚར་འགྲོ་དུས་ཉམས་ལེན་དགའ་རོགས་བྱང་བསྡད་ཀྱི་རེད། མ་བརྗེད་པ་ཡོང་གི་རེད།